ཕྱི་འདུལ་བའི་ཀུན་སྤྱོད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་འདྲ། ནང་ལོགས་ཀྱི་བསླབ་པ་སློབ་གཉེར་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་འདྲ། དངོས་གནས་དྲང་གནས་ང་ཚོ་ཡོང་ས་དེ་ནོར་ཡོད་མ་རེད། ད་ཁྱོད་རང་དཔེ་ཆ་སློབ་གཉེར་བྱེད་དགོས་ཡོད་སོ་སོ་གི་བསམ་བློ་གཏོང་ནས། ཨ་ནི་སླེབས་ས་གི་ས་ཆ་ཅིག་དང་རེད་བ། སོ་སོ་གི་རབ་བྱུང་བྱེད་དགོས། རབ་ཏུ་བྱུང་བ་ཅིག་བྱེད་དགོས། ཁྱིམ་ནས་ཁྱིམ་མིན་པ་རབ་ཏུ་བྱུང་དགོས་སོ་སོ་ལ་ཅིག་བསམ་བློ་གི་ཐོག་ནས་སླེབས་ས་གི་ས་ཆ་དེ། གནས་འདི་ལྟ་བུ་ཅིག་ནོར་ཡོད་མ་རེད། གནས་འདི་ལྟ་བུ་ཅིག་ནོར་ཡོད་མ་རེད། ངས་ད་གིན་ཞུས་པ་ཡིན། ཕྱི་འདུལ་བའི་ཀུན་སྤྱོད་ཀྱི་ཆ་ནས་བྱས་པ་ཡིན་ན་ཡང་དངོས་གནས་དྲང་གནས་ད་ལྟའི་གནས་སྐབས་ལ་འཇིག་རྟེན་འདི་ཡི་ཐོག་ལ། དཔེར་ན་གདན་ས་གསུམ་ལྟ་བུ་བྱས་ན་གཙང་ཤོས་དེ་ཆགས་ཡོད་རེད། གཙང་མ་ནང་ནས་གཙང་ཤོས་དེ་ཆགས་ཡོད་རེད། ཡིན་ན་ཡང་དྲང་པོ་བཤད་པ་ཡིན་ན། ཅིག་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མཉམ་དུ་འཛོམས་དུས་སྐབས་ལ་དེ་ནང་ལ་རེད་བ། ཅིག་མ་འགྲིག་པ་དང་མ་མཐུན་པ་དང་། བྱ་བ་སྡུག་ཅག་བྱེད་མཁན་དེ་འདྲ་ཅི་རེ་ཅི་རེ་ཡོང་སྲིད་ཀྱི་རེད་བ། གདོང་སྤྲུག་རྒྱག་པ་ནང་བཞིན་ཡོང་ཐུབ་ཀྱི་མ་རེད། སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ནང་བཞིན་བྱས་ན་དངོས་གནས་དྲང་གནས་ཆགས་ཡོད་རེད་བ། ག་བ་འདུག་ད་འདི་འདྲའི་ཅིག་གིས་འདུལ་བའི་ཀུན་སྤྱོད་དང་བསླབ་ཚུལ་གཙང་མ་ཡོད་ས། ཞི་བསིལ་གྱི་ཉམས་ལེན་ཡིན་ན་འདྲ། དེ་མ་ཡིན་པའི་ཨ་ནི་གཞན་པ་མཐོང་ན་གཞན་པ་ཕལ་ཆེར་ཞུ་རེད་བ། ཅིག་ཕྱི་འདུལ་བའི་ཀུན་སྤྱོད་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ན་ཡང་ཀུན་སྤྱོད་གཙང་མ་འདི་འདྲ་ཞིག་ག་བ་ཡོད་རེད། ངས་ད་གིན་ཞུས་ཡོད་མ་རེད། ད་ནང་ལོགས་ང་ཚོ་བསླབ་པ་སློབ་གཉེར་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་དཔེར་ན་ང་ཚོ་གདན་ས་འདི་ལྟ་བུ་ཅིག་ཡིན་ན། རེད་བ། སློབ་གཉེར་གྱི་སྤུས་ཚད། སློབ་གཉེར་གྱི་དོན་སྙིང་། རེད་བ། སློབ་གཉེར་བྱེད་པའི་ཐབས་ལམ། སློབ་གཉེར་སློབ་ཁྲིད་བྱེད་མཁན་གྱི་སོ་སོ་གི་བླ་མ་དགེ་བའི་བཤེས་གཉེན། དྲང་པོ་བཤད་པ་ཡིན་ན་གདན་ས་གསུམ་ནང་བཞིན་གྱི་ག་བ་ཡོད་རེད་ད། ཡོད་མ་རེད། དཔེར་ན་རྒན་མོ་འདི་ལྟ་བུ་ཅིག་ང་ཚོ་དཔེ་མཚོན་བྱས་ནས་ཞུས་པ་ཡིན་ན། འདི་ན་ལོ་17སློབ་གཉེར་བྱེད་དགོས་རེད་བ། འདི་ནས་ཁྱོད་ཀྱིས་དེ་དགེ་ལུགས་ཆོས་ཕྱོགས་ཐོན་མཁན་ལོ་དྲུག་འགྲོ་དགོས་རེད། མ་མཐའ་ཡིན་ན་ཡང་དགེ་བཤེས་ལྷ་ལོ་ཚད་ལྡན་ཅིག་ཆགས་པ་ལ་ལོ་23དགོས་འདུག་ལོ་23། དེ་འདྲའི་གི་སློབ་གཉེར་གྱི་བརྒྱུད་རིམ་ཅིག་ཡོད་རེད། སློབ་གཉེར་གྱི་བརྒྱུད་རིམ་དེ་ནང་བཞིན་ཡོད་མ་རེད་ད། སློབ་གཉེར་གྱི་བརྒྱུད་རིམ་དེ་འདྲ་སུ་གཅིག་ཡོད་མ་རེད་ད། དཔེར་ན་ཅིག་ཕྱི་རྒྱལ་གཞན་མ་ལྟ་བུ་ཡིན་ན་ཁོ་ཚོ་མཁན་པོའི་མིང་བཏགས་ལོ་8དགོས་རེད་ད། དེ་འདྲའི་ཅིག་མ་གཏོགས་ཡོད་མ་རེད་ད། ང་ཚོ་སློབ་གཉེར་དེ་དེ་འདྲའི་ཅིག་ཡོད་རེད་ད་ཁོ། དེ་ཡང་སློབ་གཉེར་བྱེད་པའི་ཐབས་ལམ་དེ་འོ་དཔེ་ག་རེ་ཟེར་དགོས་རེད། ཁོ་དུས་ཚོད་རིང་པོ་ད་ག་ཟེ་ཕར་འགྱངས་བཞག་རྒྱུ་ཙམ་མ་ཡིན་པ། དེ་ནང་ནས་དཔེ་ཆ་ཁྲིད་མཁན་གྱི་ད་སྔོན་མ་ནས་དེ་འདྲའི་ཕྱག་སྲོལ་བཟང་པོ་དེ་འདྲ་ཡོད་རེད་ད་ཁོ། དཔེ་དེ་རྩ་བ་བློ་འཛིན་བྱས། ཚིག་གི་འགྲེལ་པ་རྒྱག་དོན་དག་གི་ཐོག་ལ་ག་རེ་ཟེར་དགོས་རེད། འགྲེལ་བཤད་རྒྱག་དེ་ཡང་དཔེ་འགྲེལ་བཤད་གཅིག་པོ་མ་ཡིན་པ་བརྩེ་བའི་ལམ་ནས། ཁྱེད་རང་བརྩེ་བ་རིག་པའི་ལམ་ནས་ཨ་ནི་འགྲེལ་བཤད་དང་དཔེ་སློབ་གཉེར་གྱི་ག་རེ་ཟེར་ཐབས་ལམ་གཏིང་ཟབ་མོ་ཡོང་མཁན་དེ་འདྲ་ཅིག་གནས་མི་འདྲ་ལྟ་བུ་ཅིག་འཇིག་རྟེན་འདི་ཐོག་ཡོད་མ་རེད། ད་ནི་གནས་སྐབས་ཡོད་མ་རེད། རྗེས་མ་ག་པར་བསྡད་ན་ཡང་ང་ཚོ་རྗེས་སུ་ཡི་རང་བྱེད་དགོས་རེད་མ་གཏོགས་གདན་ས་གསུམ་གང་ལ་གཞན་པ་དོན་ཆུང་མ་རེད་ཟེར་སུ་གཅིག་ལབ་ཡ་ཡོད་མ་རེད། ག་པར་བྱུང་སོང་ན་ཡང་སངས་རྒྱས་ཀྱི་བསྟན་པའི་ཆེད་དུ་བསླབ་པ་སློབ་གཉེར་ག་པར་སྤུས་དག་པོ་ཡོད་ན་ང་ཚོ་རྗེས་སུ་ཡི་རང་བྱེད་དེ་འདྲ་བྱེད་དགོས་རེད་བ། ད་ནི་གནས་སྐབས་ཡོད་མ་རེད། ཡོད་མ་རེད། དཔེར་ན་འདི་ནང་ལ་དཔེ་དེ་དགེ་བཤེས་རྩེ་གྲས་གཅིག་ཐོན་སོང་ན། དེ་བོད་ཕེབས་སོང་ཤུགས་རྐྱེན་ག་ཚོད་ཆེན་པོ་ཐེབས་འདུག་རེད་བ། སྔས་མ་ངས་ངོ་ཤེས་པ་ལི་ཐང་དགེ་བཤེས་ཅིག་ང་ཚོ་བོད་ཀྱི་རྗེས་མའི་ཕྱི་ཐོག་ཡོང་འདུག་རེད་ད། ཁོ་རང་དཔེ་ཆ་ད་ག་ཚོད་ཤེས་ཀྱི་མ་རེད། ཐེངས་གཅིག་ལ་ཁོས་ང་ལ་ག་རེ་ལབ་སོང་ཟེར་ན། དང་པོ་དང་པོ་ཡིན་ན། ད་ཆོས་གྲོགས་ཁྱོད་ང་བོད་ལ་ཅིག་ཕེབས་ཀྱི་མེད་པས་ཕེབས་ཀྱི་མེད་པས། པ་རུ་ཅིག་ལོ་བཞི་ལྔ་ཙམ་གྱི་རྗེས་ཁུག་དེ་ལ་ཁོས་ང་ད་ཁྱོད་རང་བོད་ལ་མ་ཕེབས། བོད་ལ་ཕེབས་ན་ཞེ་དྲག་ཆོ་ཡོད་མ་རེད། ཨ་ནི་ངས་སྔས་མ་ཁྱོད་རང་ང་ལ་མ་ཡོང་ན་ཟེར་གི་འདུག་ད་མ་ཡོང་ཟེར་གི་འདུག་ག་རེ་ཡིན་ན་ཟེར་ཏེ་ཁྱོད་ང་ལ་རྩེད་མོ་རྩེ་ནས་ག་རེ་ལབ་སོང་ཟེར་ན། ད་ཁོ་བོད་ལ་མ་འགྲོ་ས་དེ་ཤེས་སོང་ད་ཟེར། གདན་ས་གསུམ་ཟེར་མཁན་དེ་དངོས་གནས་དཔེ་དེ་གཡས་སྐོར་བཟོ་གྲྭ་ནང་བཞིན་རེད་འདུག་ཟེར། ད་ཀུ་ཤུ་ཁ་པར་བཟོ་གྲྭ་ནང་བཞིན། འདི་ནང་ནས་ཐེ་བོང་ངོ་ཅོག་གི་དགེ་བཤེས་དངོས་གནས་རྩ་ཆེན་པོ་གཅིག་བོད་ལ་སླེབས་འོང་དུས་ལུས་མ་ཁོ་རང་ལ་ཤུགས་རྐྱེན་བཟོ་ཐུབ་ཀྱི་འདུག་ད་ཟེར། ད་རྒན་ཁྱོད་རང་བསྡད་བཞུགས་ནས་ཡག་ས་རེད་ད་ཟེར། དེ་ཚོ་དགོངས་པ་བཞེས་སྟངས་དེ་དངོས་གནས་གཏིང་ཟབ་མོ་རེད། དྲང་པོ་བཤད་ན། གནད་དོན་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་སྐབས་ལ། བྱས་ཙང་སོ་སོ་འདི་ཡོང་ས་དེ་ནོར་ཡོད་མ་རེད། རེད་བ། ཡང་དེ་འདྲའི་བསམ་བློ་འཁོར་མ་ཐུབ་པ་ཡིན་ན། ཁོ། ང་ཚོ་ག་རེ་ཡིན་ན་ཡང་ཅ་ལག་ཡིན་ན་འདྲ། ག་རེ་ཡིན་ན་ཡང་བཟང་ངན་བསྡུར་བ་ལ་གཉིས་བསྡུར་གཉིས་སུ་བསྡུར་དགོས་ར། འདི་མཉམ་བཞག་ནས་བསྡུར་དགོས་ར་མ་གཏོགས་ཅིག་གིས། དེ་མོག་མོག་འདྲ་བོ་ཅིག་ནི། ག་དུས་ཡིན་ན་ཡང་མོག་མོག་ཅ་ལག་ཟ་དེ་ངས་དེ་ཞིམ་པོ་ཚོར་མ་རེད་ད། རེད་བ། ད་ཁོ་ལ་ཁོ་འབྲས་ཏ་ལི་འདྲ་བོ་ཅིག་ཉི་མ་10་15ཞིག་སྤྲད། དེ་ནས་དེ་གཅིག་པུ་ལ་མོག་མོག་ཞིག་སྤྲད་པ་ནི་ཧ་གོ་གི་རེད། ད་གཞི་ནས་མོག་མོག་ཟེར་མཁན་དེ་བྲོ་བ་ཡོད་པ་རེད། དེ་འདྲ་ཡིན་གྱི་སོ་སོ་འདི་སླེབས་ས་དེ་ནོར་ཡོང་བ་རེད། གཅིག་དེ་རེད། ཕྱོགས་གཉིས་ནས་བསམ་བློ་བཏང་པ་ཡིན་ན་ད་ལྟ་ང་རང་ཚོ་ཅིག་དགེ་ལྡན་ལུགས་གཙུག་ལག་སློབ་གཉེར་ཁང་ཆེན་པོའི་རྒྱུགས་སྤྲོད་ཀྱི་རིམ་པ་ཅིག་ཡོད་རེད་བ། ཞེ་པོ་ཡག་པོ་རེད། ཨ་མ་དཔེ་མི་སྲིད་པ། ད་ལྟའི་ང་ཚོ་རི་བོ་དགེ་ལྡན་པ་ཞིག་སྐྱིད་མོ་ཆགས་འདུག་བ། ཁྱོད་རང་ཚོ་ལོ་ཁ་ཤས་ཀྱི་རྗེས་ཁུག་དེ་ལ་འགྲོ་ངེས་རེད་བ། གཅིག་གི་ནོར་ལྟ་བུ་ཆགས་ཡོད་རེད་ད། ངས་ང་རང་གི་གྲོགས་པོ་ཡིན་ངེས་ཀྱི་དོན་དག་རྙིང་མ་དང་བཀའ་བརྒྱུད་ཁོང་ཚོ་གི་མཁན་མོ་མོ་ང་ཚོ་དེ་འདྲ་ཟེར་གྱི་འདུག་ད། ཁྱོད་ཚོ་ལ་དགེ་ལུགས་པ་ལ་དེ་འདྲའི་ལུགས་སྲོལ་ཡག་པོ་ཞིག་འདུག་དགེ་ལུགས་ཡོངས་རྫོགས་གཅིག་གི་དཔེ་ད། སྤྱི་ཡོངས་ཀྱི་ཆ་ནས་རྒྱུགས་སྤྲོད་ཀྱི་ས་ཆ་གཅིག་རིམ་པ་གཅིག་དེ་ཡང་དཔེ་ད་དགེ་བཤེས་ཀྱི་མིང་རྟགས་འདྲ་བོ་གཅིག་དེ་ག་ལ་མཉམ་དུ་བྱས་ཏེ་ལྷ་རམས་སློབ་གཉེར་མཉམ་དུ་ཐོན་ཡོང་རྒྱུ་ཞིག་དེ་ཁོང་ཚོར་དེ་འདྲ་ཡོད་མ་རེད་ཟེར། ད་ལུང་པ་རེ་རེ་ལ་ཨ་ནི་ དགོན་པ་རེ་རེ་དགོན་པ་རེ་རེ་ནང་ལ་སོ་སོའི་གི་སྡེ་པའི་དབང་གི་མཁན་པོ་རེ་རེ་སྤྲད་དེ་འདྲ་བྱེད་དུས་སྐབས་ལ་ཐུན་མོང་གི་དེ་འདྲ་ཅིག་བཟོ་དགོས་བྱས་ནས་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ང་ཚོ་དེ་འདྲ་བྱས་ཡོད་པ། དཔེར་ན་གནས་འདི་ལྟ་བུ་ཅིག་ནས་ཐོན་འོང་རྒྱུ་གི་དགེ་བཤེས་ལྷ་རམས་ཟེར་མཁན་དེ་རོགས་དགེ་ལྡན་པའི་མཆན་བུ་སྤྲད་པ་ཙམ་དུ་མ་ཟད། ཕྱི་རྒྱལ་གཞན་དུ་སོང་ཕྱི་རབས་མཆན་བུ་སྤྲད་ཀྱི་རེད་ད། དགེ་ལུགས་ཆོས་ཕྱོགས་ནས་ཐོན་འོང་རྒྱུ་གི་ལྷ་རམས་པ་རེད་ཟེར་དེ་དཀོན་མཆོག་སྤྲད་ཀྱི་ཡོད་རེད་ད། ཆེ་མཐོང་རིན་ཐང་དེ་འདྲ་བྱས་ཡོད་རེད་ད། རེད་བ། དེ་འདྲ་ཡིན་ཙང་འདི་ལྟ་བུའི་རྒྱུགས་སྤྲོད་ཀྱི་རིམ་པ་དེ་ང་ཚོ་དགེ་ལུགས་པ་ཡོངས་རྫོགས་ཀྱི་རེད་ད། དགེ་ལུགས་པའི་དགོན་པ་ཡོངས་རྫོགས་ཀྱིས་འདི་སྲུང་སྐྱོབ་བྱེད་དགོས་ར། འདིའི་མཚན་གནས་འདི་སྲུང་སྐྱོབ་བྱེད་པའི་དུས་ཚོད་འཁེལ་བསྡད་ཡོད་རེད་ད། འདི་ལ་སྐྱོན་བཟོ་ཉན་གི་མ་རེད་ད། འདི་སྲུང་སྐྱོབ་ཡག་པོ་བྱེད་དགོས་རེད་ད། རེད་བ། འདི་ལ་ག་ཞུ་མ་ཞུ་བྱེད་རྒྱུ་ཡོད་མ་རེད། རེད་བ། འདི་ང་ཚོ་སོ་སོ་ལ་ཡོད་ན། རང་ལ་ཡོད་ན་ནོར་བུ་གཞན་ལ་ངོམ་རྒྱུ་ཡོད་མཁན་གྱི་ཅ་ལག་འདི་རེད་ད། འདི་གཅིག་པོ་དེ་རེད་ད། ད་ག་རེ་རེད། གཞན་པ་ག་རེ་ཡོད་རེད། རེད་བ། གཞན་པ་ག་རེ་ཡོད་རེད་ང་ཚོ། དཔལ་འབྱོར་དང་དེ་འདྲ་གི་ཆ་ནས་བརླག་མཁན་མ་རེད་སྲིད་ཅིག་སྐྱོ་ཤོས་ཆགས་འདུག་ང་ཚོ། དེ་སྐྱོ་ན་ཡང་དེ་ཡོད་མ་རེད། བསླབ་པ་སློབ་གཉེར་ཟེར་མཁན་དེ་གཙོ་བོ་དེ་དགོན་པ་ཟེར་དེ་བསླབ་པ་སློབ་གཉེར་དགོས་རེད་མ་གཏོགས་སྐུ་གསུང་ཐུགས་རྟེན་དེ་འདྲ་མ་རེད་བ། ད་རྒྱུ་དཔལ་འབྱོར་དང་དགོན་པ་འཛིན་པ་དེ་འདྲ་མ་རེད་བ། དེ་ཡིན་དུས་ཙང་ནས་ཁོ་འདི་ཞེ་པོ་ཅིག་ཡག་པོ་དེ་འདྲ་ཡིན་ཙང་ང་ཚོ་ལོ་འགའ་སྟེང་ལ་སླེབས་བསྡད་ཡོད་རེད་ད། དེ་ཡིན་ཙང་ད་ད་ལྟ་ཁྱོད་རང་ཚོ་མི་ནི་ཡང་ཐོས་ཆེ་ས་དང་པོ་ནས་ལོ་རྗེས་མ་འདུལ་བའི་རྐྱེན་སོགས་སླེབས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ནས་ད་དུང་ལོ་ཁ་ཤས་ཅིག་དཔེ་ཆ་སློབ་གཉེར་ཤུགས་རྒྱག་ཡོད་དེ་ཤུགས་ཡག་པོ་རྒྱག་དགོས་རེད་ཟེར། ངས་ད་ལྟ་ཤོད་དེ་ག་རེ་ཟེར་ན་སོ་སོ་འགྲོ་ས་གི་ལུང་པ་དེ་ནོར་ཡོད་མ་རེད། དཔེ་མི་སྲིད་པ་གལ་ཆེན་པོ་ཆགས་འདུག་གཞན་གྱི་ཡིད་མི་ཆེས་ས་རེད་བ། སོ་སོ་ལ་ཡོད་ན་ཡོད་པའི་ཡོད་སོ་སོ་དྲན་པའི་ཡ། དེ་འདྲ་གི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གནས་སྟངས་ཅིག་ཆགས་འོང་དུས་ག་ལ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཟེར། འོ་དེ་གཅིག་ཐུགས་ལ་བཞག་ཐུབ་དགོས་འདུག་དེ་གཅིག་དེ་ནས་སློབ་གཉེར་བྱེད་དུས་ལ་ད། ད་དེ་སྐད་ཆ་འདི་ད་ཁྱོད་རང་ཚོ་དུ་ངས་ལྟ་ན་རན་པོ་ཞེ་དྲག་མི་འདུག་ད་ཁྱོད་ཚོ་རྒན་པ་ཡར་ཆགས་ཚར་དེ་འདྲ་རེད་བ། ཤེས་ཡོང་གི་ད་ང་རང་གི་བསམ་ཚུལ་ཅིག་ཡང་འདི་ན་ཁྱེད་གཉིས་རེ་རེ་ཕན་གི་ཡོད་ན། སློབ་གཉེར་ལས་དང་པོ་གི་གནས་སྐབས་དེ་ལ། དཔེར་ན། ཕར་ཕྱིན་འགོ་བཙུགས་པའི་གནས་སྐབས་འདྲ་བོ་གཞུང་ས་གྲོང་ནས་སེམས་བསྐྱེད་འདྲ་བོ་དེ་འདྲ་ཡིན་ན་ངས་ཡང་དེ་འདྲ་བྱེད་ཀྱི་མེད། དཔེ་ཆ་ཁྲིད་དུས། གཞུག་གི་ཚིགས་བཅད་གཙོ་བོ་བྱེད་ཀྱི་མེད། ཁོ་དཔེ་རྟགས་གསལ་བཏང་ཡ་དེ་གཙོ་བོ་བྱེད་ཀྱི་ཡོད་ད། རེད་བ། ད་འདི་ནས་ཡོང་མཁན་གྱི་དེ་དགེ་ཕྲུག་རྒན་པ་དེ་ཚོ་སྔས་མ་ཡོང་མཁན་དེ་ཚོ་ཡིན་ན་ཧ་གོ་གི་རེད། དཔེ་རྟགས་གསལ་བཏང་ཁོ་དཔེ་ལྟར་ཁོ་རྟགས་གསལ་ཡག་པོ་ཅིག་ཆ་ཁོ་གཉིས་ཙམ་ཅིག་བཏང་དགོས་འདུག་བ། དཔེ་ཁྲིད་དེ། རྟགས་གསལ་ཡག་པོ་ཆ་ཁོ་གཉིས་ཙམ་ཅིག་བཏང་། དེ་ནི་དེ་ཕ་གིར་ཁྱེད་རང་གིས་ནི་རྩོད་པ་རྩོད་པ་རྩོད་དེ་འདྲ་བྱེད་དུས་སྐབས་ལ་ཞེད་སྣང་བྱ་ཡག་ཐབས་ཤེས་དེ་དམ་པོ་བྱེད་དགོས་པ་མ་གཏོགས། ཨ་ནི་ཆུང་ཆུང་གོང་ནས་ཡར་དེ་ག་རེ་ཟེར་རེད། འདི་ར་ལོ་དེ་བཞུགས་ས་སླེབས་ཡོང་དུས་སྐབས་ཚིག་གི་འགྲེལ་པ་མཁྲེགས་པོ་ཚོ་རྒྱག་དེ་འདྲ་བྱས་ན་ཉི་མ་གཅིག་མ་གོ་གཉིས་མ་གོ་གསུམ་མ་གོ་དེ་ཡོང་དུས་སྐབས་ཨ་ནི་དཔེ་ཆ་ལྟ་ཡས་དེ་དང་པོ་དབྱིངས་ཏོག་ཙམ་ཡོང་དུས་བརླག་འགྲོ་གི་འདུག་ད་ཁོང་ཚོ་གི་རྟགས་གསལ་ཆ་ཁོ་གཅིག་ཡག་པོ་གོ་བརྡ་འཕྲོད་མཁན་གྱི་རྟགས་གསལ་སྤུས་དག་པོ་ཆ་ཁོ་ཁ་ཤས་ཤིག་བཟོས་དེ་ཕར་བཏང་བཅུག་སང་ཉིན་ཡང་རྒྱུགས་དེ་ཡོང་དུས་ཚུར་ལབ་ཅིག་རྒྱུགས་ལས་དེ་འདྲའི་བྱས་ནས་འདུག་ཟེར་ནས་ཡང་འགྲོ་བ་ཡིན་ན་པར་ཅིག་རིགས་ལམ་འདྲ་པོ་དེ་སྤུས་དག་པོ་ཆགས་སོང་ན། ཨ་ནི་དཔེ་ཆ་ག་རེ་ཡིན་ན་གོ་མཁན་ཆགས་འགྲོ་གི་འདུག་དཔེ་ཆ་ག་རེ་ཡིན་ན་གོ་མཁན་ཆགས་སོང་ན། ཨ་ནི་ག་རེ་ཡོད་རེད་ཟེར་ན་དེའི་འཇིགས་སྐུལ་དེ་ལ། ཨ་ནི་སོ་སོའི་དཔེ་ཆ་ལ་སྤྲོ་བ་ཡོང་མཁན་ཆགས་འགྲོ་གི་འདུག་དཔེ་ཆ་ལ་དབྱིངས་ཡོང་མཁན་ཆགས་འགྲོ་གི་འདུག་སྒྲུང་དང་མ་སོང་ན་དང་པོ་ཉིད་ནས་མི་གོ་མཁན་ཆགས་འགྲོ་དུས། ཨ་ནི་སྒྲུང་དེ་དང་པོ་མ་གོ་ཐེངས་མ་གཉིས་པ་མ་གོ་ཐེངས་མ་གསུམ་པ་མ་གོ་ན་སྒྲུང་ཉན་ཡག་ཡིད་ཆེས་ནས་མེད་མཁན་ཆགས་འགྲོ་བ་རེད། དེ་ནང་བཞིན། དཔེ་ཆ་ཟེར་མཁན་དེ་ལ་དང་པོ་དཔེ་གོ་བ་ལ་སྔོན་ལ་རིགས་ལམ་འདྲ་པོ་ཅིག་ཡག་པོ་ཅིག་ཆགས་ཐུབ་མི་འདུག་ཐབས་ཤེས་བཏང་། ད་ཁྱོད་ཚོ་འདི་ནས་ཡོང་མཁན་མང་པོ་དཔེ་ཆ་ཁྲིད་མཁན་ཆགས་ཀྱི་རེད། ད་ལྟ་ཆགས་ཚར་མཁན་ཡོད་ཀྱི་རེད། ལོ་རོ་གཏོང་མཁན་འདྲ་པོ་ཡིན་ན། གསར་པའི་གནས་སྐབས་དེ་འདྲ་གཏོང་ཁོ་ཕ་གིར་གཞུང་གི་ཚིགས་བཅད་དེ་འདྲ་རྒྱག་རྒྱུ་ཡོད་མ་རེད། ང་ཚོ་ཡིན་ན་སྔས་མ་ཡིན་ན་དཔེ་ཆ་ཁྲིད་མ་ཤེས་ཡ་ཅིག་དེ་འདྲ་བྱས་བསྡད་པ། དེ་རྗེས་མ་ད་ནི་འགྲིག་མི་འདུག་བློ་རིག་འདི་ར་ལྟ་རེད། གཞུང་ས་གྲོང་མིང་དེ་ཚོ་ལ་ཚིག་འགྲེལ་པ་གཙོ་བོ་བྱེད་རྒྱུ་ཡོད་མ་རེད། རྟགས་གསལ་མང་པོ་བཏང་བ་ད། དེ་འདྲ་བྱེད་དགོས། ད་ཡང་སླེབས་འོང་དུས་དེ་ཅི་གནད་འགག་ཅི་ཡོད། ཨ་ནི་དཔེ་ཆ་ལྟ་དུས་སྐབས་ལ་དངོས་གནས་བྱས་པ་ཡིན་ན་རེད་བ། དང་པོ་ལས་དང་པོ་བའི་གང་ཟག་དཔེ་ཆ་ལྟ་ནས་ལོ་གཉིས་གསུམ་དེ་བ་ཡིན་ན་དཔེ་ཆ་འདྲ་མི་འདྲ་མང་པོ་མ་ལྟ་ན་ཡག་པ་ཡོད་རེད། དཔེ་ཆ་གཅིག་དཔེར་ན་ང་ཚོ་བློ་གསལ་གླིང་འདྲ་པོ་བྱས་ན་པཎ་ཆེན་གྱི་ཕར་ཕྱིན་སྤྱི་དོན་འདྲ་པོ་གཅིག་གི་ཐོག་ནས་གཞུང་གི་གོ་བ་དེ་སེམས་ལ་དཔེ་ངེས་ངེས་ཐག་ཐག་ཞིག་བཟོས་རེད་བ། དེ་བཟོ་ཚར་བའི་རྗེས་ལ་ཨ་ནི་དཔེ་ཆ་གཞན་པ་དཔེར་ན་མཐའ་དཔྱོད་ཡིན་ན་འདྲ། རྣམ་བཤད་ཡིན་ན་འདྲ། གསེར་ཕྲེང་ཡིན་ན་འདྲ། དེ་གའི་དེ་ཚོའི་གནས་བབ་རྒྱག་པའི་ནོར་འོང་འདུག་བ། དང་པོ་ཉིད་ནས་དཔེ་ཆ་འདྲ་མི་འདྲ་ཀློག་དགོས་རེད་ཟེར་ནས་ཀློག་དུས་སྐབས་ལ་ཨ་ནི་རྗེས་མ་མཛུབ་ཚ་ཅི་ཡང་མེད་མཁན་ཆགས། དཔེ་གཞི་ཐོག་ལ་གོ་བ་མེད་མཁན་ཆགས་འགྲོ་གི་འདུག་བ། དཔེ་གཞི་དེ་ལ་མི་ཤེས་མཁན་ཆགས་འགྲོ་གི་འདུག་བ། གཅིག་མཐོང་ན་མཐོང་དེ་ཡོད་མཁན་གཅིག་བེད་སྤྱོད་ཅི་ཡང་བཏང་མ་ཐུབ་མཁན་གཅིག་དེ་ད་ལྟ་ལས་དང་པོ་ཡིན་ནའི་སྐབས་དེ་ཡོང་གི་མ་རེད། ད་ཡང་སེ་སླེབས་དུས་སྐབས་ལ་དཔེར་ན་བསམ་གཟུགས་དགེ་བསྙེན་ད་ཅིག་བསམ་གཟུགས་རུ་བཀའ་ཞུས་པ་ལྟ་བུ་ཡར་སླེབས་དུས་སྐབས་ལ་དཔེ་ཆ་དཀོན་མཆོག་རྒྱ་ཆེན་པོ་ལྟ་དགོས་ད། དཔེ་ཆ་རྒྱ་ཆེན་པོ་ལྟ་དགོས་ད། དཔེ་ཆ་འདྲ་མི་འདྲ་ལྟ་དགོས་རེད། དཔེ་ཆ་འདྲ་མི་འདྲ་ལྟ་ཡའི་བགོ་བཤའ་རྒྱག་ཐུབ་མཁན་བྱེད་དགོས་རེད། ང་ཚོ་ད་གདན་ས་སྤྱིར་སེམས་འགྲིག་མ་ར་མང་པོ་ཅིག་རྐྱེན་ག་རེ་ཡོད་དེ་ཡོད་རེད། ཅོག་ཙེ་མགོ་དེ་ལ་ཅི་ཐག་བཅད་དང་དེའི་མང་ལ་སེམས་ཁྲིད་དེ་རྣམ་བཤད་འདྲ་པོ་ཅིག་བཞག་དེ་ནི་ཅོག་ཙེ་གཙང་མ་ཅིག་བསྡད་ཡོད་རེད་ད། དེ་མ་གཏོགས་ཇུས་གཏོགས་བྱས་ནས་བྱེད་ཀྱི་མེད་ཟེར། ངས་ལོ་གཅིག་རྒྱུགས་སྤྲད་དགོས་ཡ་དེ་ལྟ་གི་ཡིན་མ་གཏོགས་དེ་མ་གཏོགས་གཞན་པ་ངས་དཔེ་ཆ་དེ་ཚུར་ལེན་ལག་པ་བཏང་ན་དེ། ལས་ཀ་སླ་པོ་རེད་འདྲ་པོ་ཅིག་སྣང་བ་འཁོར་ཡོང་གི་འདུག་འོ་དེ་འཁོར་ཉན་མ་རེད་ད། དཔེ་ཆ་འདྲ་མི་འདྲ་ལྟ་ཡའི་གོ་ཤེས་འཇགས་ཐུབ་པ་བྱེད་དགོས་རེད། དཔེ་མི་སྲིད་པ་ཡག་པོ་རེད། ཨ་ནི་ཁོ་གཞུང་འདྲ་མི་འདྲ་གི་གོ་བ་དེ་ཚུར་སོ་སོའི་སེམས་ནང་ལ་སླེབས་དུས་སྐབས་ལ་ཨ་ནི། དོན་དག་གཅིག་གི་ཐོག་ལ་གཏན་འབེབས་བྱེད་དུས་སྐབས་ལ་འདྲ་གི་མ་རེད་བ། དཔེར་ན་ང་ཚོ་ཚོགས་འདུ་འདྲ་བའི་ཚོགས་པ་ཡིན་ན་མི་གཉིས་ཀྱིས་ཚོགས་འདུ་ཚོགས་ནས་ཐག་གཅོད་ཡ་དེ་དང་མི་10་15་20་30་གི་བསམ་འཆར་ཚུར་རུབ་རུབ་བྱས་ནས་ཕར་ཚུར་གོ་བསྡུར་བྱེད་གོ་བསྡུར་བྱེད་བར་ཆད་ལ་གཏན་འབེབས་བྱས་ནས་ཐག་གཅོད་བྱས་པ་ཡིན་ན་འདྲ་གི་མ་རེད་བ། མི་མང་པོས་གོ་བསྡུར་བྱས་ནས་ཐག་གཅོད་བྱས་ཏེ་ལྗིད་ཁོག་ཚ་ཡོད་རེད། བརྟན་པ་ཡོད་རེད། ཕྱོགས་ཚང་མས་ངོས་འཛིན་ཤེས་ཀྱི་ཡོད་རེད་བ། དེ་གི་དཔེ་ཆ་ལྟ་ཟིག་ལྟ་ཡག་ཚོ་རྒྱ་ཆེར་བཏང་དགོས་རེད་ཡ། རྒྱ་ཆེར་བཏང་དགོས་རེད་བ། སྔོན་མ་ང་ཚོ་ད་ཆུང་ཚོ་ཟིག་སྐབས་ཆུང་ཚོ་དང་པོ་དང་པོ་སྐབས་དེ་འདྲ་ཡིན་ན། ཕྱི་ལོ་2001་2་དུ་བ་རེད་ད། ང་དང་པོ་ལས་དེ་ཕལ་ཆེར་2000་ཡིན་ས་ཡོད། 2000་རེད། 2000་ཡིན་པ། 2001་ཡིན་ན་2000་ཡིན་ན་གཅིག་རེད། སྐབས་དེ་དུས་ཚང་མ་གནས་སྟངས་སྐྱོ་པོ་རེད། ང་ཚོ་དཔེ་ཆ་དཔེ་མི་དགོས་ཡོད་མ་རེད། དེའི་སྔོན་ལ་ད་བཤད་མི་དགོས་རེད། ཡིན་ན་ཕར་ཕྱིན་ལྟ་བུ་དེ་འདྲ་ཡིན་ན་ད་ཡོད་མ་རེད། ཁྱོན་ནས་དཔེ་ཆ་དཔེ་མི་སྲིད་པ་བསྟན་པ་རེད། སྤྱི་ཐག་གཅོད་འདྲ་བོ་ཅིག་མ་གཏོགས་སེམས་ཅན་འདྲ་བོ་དེ་འདྲས་དང་དེ་ནི། ད་ལྟ་ང་ཚོ་གྲྭ་ཚང་འདྲ་བོ་ཅིག་ནི་རྒན་གྱི་བློ་གསལ་དགའ་ཅིག་དེ་དཔེ་མང་པོ་རྒྱག་ཡོད་དཔེ་ཆ། དེ་འདྲའི་འདྲ་བོ་དཔེ་ཆ་ཁ་ཤས་ཤིག་མ་གཏོགས་མཐོང་ཡ་གང་ཡོད་མ་རེད། ཅིག་བཀའ་འགྱུར་བསྟན་འགྱུར་དེ་འདྲ་ལྟ་དགོས་རེད་ཟེར་མཁན་ཡང་སྲིད་ཅིག་ཡོད་མ་རེད། ལྟ་ཡ་རུ་བསམ་བློ་འཁོར་མཁན་ཡང་གང་ཡོད་མ་རེད། དྲང་པོ་བཤད་ན་ཡོད་མ་རེད་ད། གནའ་སྔ་མོ་བོད་ལ་འདྲ་བོ་ཡིན་ན་དེ་འདྲ་ཡོད་རེད་ཟེར་གི་འདུག་བ། རྒན་དགེ་སློང་ཐུབ་པའི་དེ་ཚོ་ཡིན་ན་དཔེ་བཀའ་འགྱུར་བསྟན་འགྱུར་ཁོ་རང་གཟིགས་རྟོག་མཛད་ཅིང་ཚོམས་བཞུགས་ཡ་དེ་འདྲའི་ལོ་རྒྱུས་འདུག་བ། དེ་འདྲ་ཡོད་མ་རེད། ད་ང་ཚོ་སྐབས་རེ་ཡིན་དེ་འདྲ་མི་འདུག་ཡོད་མ་རེད་ད། དཔེ་ཆ་རག་གི་མ་རེད། ཨ་ལས་བཀའ་འགྱུར་བསྟན་འགྱུར་བཙལ་ག་འགྲོ་དགོས་ན་དེ་གའི་གྲྭ་ཚང་གི་དཔེ་མཛོད་རྙིང་པ་དེ་ནང་ལ་སྐལ་བཟང་ལེགས་བཤད་ཚུལ་ནས་པོ་ཏི་ཚུལ་ནང་ལེན་དགོས་རེད། ད་དེ་འདྲའི་ཏིག་སེ་ཁེལ་ཡོད་རེད་བ། ད་རྗེས་མ་གནས་སྟངས་འགྱུར་བ་ཆེན་པོ་འགྲོ་བ་ད། ད་ནང་རྣམ་པ་ཚོ་གི་དཔེ་ཆ་གཟིགས་པ་ཡིན་ན་ད་སོ་སོ་གི་ལྟ་མ་ཐུབ་པའི་དཀའ་ལས་རེད་མ་གཏོགས་ཅིག་དཔེ་ཆ་མ་རག་པའི་དཀའ་ལས་མི་འདུག་བ་ཁྱོན་ནས། རེད་བ། བྱས་ཙང་ང་རྒྱུད་སྨད་ལ་བསྡད་ཡོད་དུས་སྐབས་ལ། དེ་ནས་ད་ལྟ་ནང་པའི་ཚན་རིག་ལ་ལྟ་གྲུབ་ཀུན་བཏུས་དེ་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་རྩོམ་མཛད་ཡ་འགོ་དེ་དེ་དུས་གཞི་ནས་ད་འགོ་དེ་བཙུགས་པ་རེད། དེ་དུས་གདན་ས་གསུམ་དུ་བཀྲ་ཤིས་ལྷུན་པོ་ར་སྟེང་དེ་ཚོ་གིས་ད་དགེ་བཤེས། དཔེ་དགེ་བཤེས་ད་གྲྭ་ཚང་ནང་ནས་དགེ་བཤེས་ཕྲ་བ་རེད། དེ་དུས་80་ཐམ་པ་ཚུར་རུབ་རུབ་བྱས་ནས་ཨ་ནི་ཁོ་ནང་པའི་ཚན་རིག་ལ་ལྟ་གྲུབ་ཀུན་བཏུས་ཀྱི་རྒྱས་བཤད་དེ་ད་བཀའ་བསྟན་ནང་ནས་ཁུངས་བཙལ་དགོས་རེད། བཀའ་བསྟན་ནང་ནས་ཁུངས་བཙལ་དགོས་རེད། ཟེར་ཏེ་ད་བཀའ་བསྟན་ནང་ནས་ཁུངས་བཙལ་རེད། ཁུངས་བཙལ་དུས་སྐབས་ལ་ཁུངས་འདང་མང་པོ་བཙལ་རེད། འདང་མང་པོ་བཙལ་ཤར་ཕྱོགས་ཀྱི་རྩོམ་ཤོག་དེ་ཚོ་གང་ཡར་ཕུལ། ང་ཡང་དེ་ནང་གཅིག་ཡོད། ད་ང་རང་གི་ཅིག་ལྟ་སྟངས་འདྲ་བོ་བྱས་ན་བཀའ་བསྟན་འགོ་བཙུགས་ཏེ། དེ་ནས་ང་ཚོ་ཅིག་སོ་སོའི་ཁུངས་ག་རེ་ནང་ད་བཀའ་འགྱུར་ནང་ག་རེ་ཡོད་རེད། བསྟན་འགྱུར་ནང་ག་རེ་ཡོད་རེད། དེ་རྒྱ་གཞུང་གི་ཁུངས་ག་རེ་ཡོད་རེད་ཟེར་སྐད་ཆ་དེ་དེ་དུས་ཤུགས་ཆེན་པོ་སླེབས་སོང་ཡ། ད་དངོས་གནས་མཐའ་ན་དུ་སོ་སོ་ཅིག་ནས་སྐྱབས་མགོན་རིན་པོ་ཆེ་གིས་དེ་དཔེ་ག་སོ་རེད། ང་ཚོ་ཅིག་དུས་ཆེན་དང་དེ་ནས་ཁྲི་ལས་ཆགས་ཡོད་རེད། དེ་ནས་བཟུང་སྟེ་ཨ་ནི་ད་ལྟ་ལ་ད་ཁྱོད་ཚོ་ཤེས་དགོས་རེད་བ། དེ་དག་ཅིག་ཤེས་འོང་ནས་འདིའི་ཁུངས་རྒྱ་གཞུང་ནང་ག་ཡོད་རེད་ཟེར་སྐད་ཆ་དེ་སླེབས་ཀྱི་འདུག་དེ་ཡག་པོ་རེད་བ། དེ་འདྲའི་ད་ལྟའི་གནས་སྐབས་ལ་ཡིན་ན་ངས་དེ་ཞུ་དགོས་ག་རེ་ཟེར་ན། ད་ལྟའི་གནས་སྐབས་ལ་ཡིན་ན་སོ་སོ་གི་དཔེ་ཆ་གཟིགས་མ་ཐུབ་པའི་དཀའ་ངལ་མ་གཏོགས་དཔེ་ཆ་མ་རག་པའི་དཀའ་ངལ་མི་འདུག་བ། དེ་ཡིན་དུས་དཔེ་ཆ་དེ་ཏོག་ཙམ་གཟིགས་རྒྱ་ཆེར་བཏང་དགོས་རེད། འོ་དེ་གནད་འགག་གཅིག་རེད། དེ་ནས་ཏང་དང་ད་ངས་ང་དང་འབྲེལ་བ་ཡོད་མཁན་མི་དེ་ཚོར་སྐད་ཆ་མང་པོ་ངས་བཤད་ཚར་རེད། ཏང་དང་ང་ཚོ་དཀའ་ངལ་གཅིག་ག་རེ་ཡོད་རེད་ཟེར་ན། སོ་སོའི་གི་དཔེ་ཆ་གཟིགས་ཟེར་དུས་སྐབས་ལ་ཁྱོད་རང་ག་ས་གང་གཅིག་པོ་རེད་མི་འདུག་བ། རྒན་གྱི་མདུན་ནས་དཔེ་ཆ་འགྲོ་ཡ་གཅིག་པོ་རེད་མི་འདུག་ད། རྩ་བ་ཉིད་ནས་མ་རེད། ད་ཡང་རྒན་པ་སླེབས་ཡོང་དུས་དེ་ལས་ཀྱང་གལ་ཆེ་བ་དེ་དཔེ་ཆའི་དོན་དག་གི་ཐོག་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། སོ་སོའི་གོ་བ་སྒྲིག་ཡ། གཞུང་སྔ་ཕྱི་གོ་སྒྲིག་ཡ། དཔེ་ཆའི་དོན་དག་གི་ཐོག་ལ་གོ་བ་ལེན་ཡ། མདོར་ན་སོ་སོའི་བློ་ཁ་ཚུར་ནང་དུ་ཤོར་ནས་དཔེ་ཆའི་དོན་དག་གི་ཐོག་ལ་གོ་བ་ལེན་མཁན་དེ་འདྲ་ཡིན་ན། དེ་ནས་སེམས་ནང་ལ་དཔེ་ཆའི་གི་གོ་བ་ཆགས་ཀྱི་རེད། གོ་བ་སྒྲིག་ཐུབ་ཀྱི་རེད། དོན་དག་ཤེས་ཀྱི་ཡོད་རེད། བསམ་བློ་རྩ་ནས་མ་བཏང་། ཚུར་བསམ་བློ་རྩ་ནས་མ་བཏང་བ་བྱས་ནས་དཔེ་ཏང་དུ་དཔེ་ཁ་ཕར་ལོག་ནས་ཁྱེད་རང་གི་རྩོད་པ་རྐྱང་རྐྱང་རྩོད་བསྡད་མཁན་དེ་འདྲ་ཡིན་ན་རིགས་གཅིག་དེ་འདྲ་འདུག་བ། རྟགས་གསལ་བཏང་དེ་ཡག་པོ་བཏང་ཤེས་མཁན། མ་བསྡད་ནས་དཔེ་ཆ་ན་བཤད་ཤུགས་ཁྱོན་ནས་བཤད་ཀྱི་མེད་མཁན་དེ་འདྲ་ཡང་འདུག་བཤད་ནས་ཐལ་ཆ་པ་ཅམ་དེ་བཤད་མི་ཤེས་མཁན། སྔ་ཕྱི་ནས་འབྲེལ་བ་མེད་མཁན། གཞུང་དེ་ཡང་གོ་བ་ཡག་པོ་རྒྱག་མ་ཐུབ་མཁན། དེ་འདྲའི་ཆགས་འགྲོ་དེ་ག་རེ་ཆགས་འགྲོ་ཟེར་ན། བློ་ཁ་ནང་དུ་ཤོར་ནས་དཔེ་ཆ་ན་བསམ་བློ་མ་གཏོང་བ་དེ་གི་རེད། བློ་ཁ་ནང་དུ་ཤོར་ནས་དཔེ་ཆ་དོན་དག་ལ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ཁྱོད་རང་ཚོ་དེ་གོ་སྐབས་དེ་ཡོད་རེད་བ། དངོས་གནས་བསམ་བློ་གཏོང་དགོས་རེད། དངོས་གནས་བསམ་བློ་གཏོང་དགོས་རེད། ང་ཚོ་ཕྱི་ར་འགྲོ་བའི་གནས་སྐབས་དེ་རེད་ད། ང་ཚོ་ཕྱི་ར་འགྲོ་བའི་གནས་སྐབས་དེ་ལ་དངོས་གནས་དཀོན་མཆོག་གསུམ་ངས་སྐད་ཆ་དྲང་པོ་བཤད་ཡིན་ད་ཁྱོད་རང་ཚོ། ཨ་མ་སྒྲོལ་མ་དང་ཤེས་རབ་སྙིང་པོ་འདས་ཚར་དུས་སྐབས་ལ་དེ་ནས་ང་ཚོ་རྒན་པ་ཚོ་ལ་ཡ་ལྟ་ར་བ། སྐད་ཆ་མ་བཤད་ནས་དཔེ་གར་སོང་ཀུ་རེ་མ་མ་བཅུ་བྱས་པ་དེ་དཔེ་དཔེ་ཆ་བསམ་བློ་གཏོང་ནས་དཔེ་མི་སྲིད་པ་མང་པོ་ཡོད་རེད། ད་ག་ནང་བཞིན་ཚོགས་ལ་ཡིན་ན་ཡང་དེ་འདྲའི་དཔེ་མི་སྲིད་པ་མང་པོ་ཡོད། ང་བསྡད་ཚར་དུས་ནས་རྡོ་ཞིག་ནས་དཔེ་ཆ་འདི་དག་དེ་བསམ་བློ་གཏོང་དུས་དཔེ་མང་པོ་ཡོད་རེད་ད། དཔེ་མང་པོ་དྲང་པོ་སྐད་ཆ་དྲང་པོ་བཤད་མཁན་ང་རང་དེ་གོ་ཤེས་དཔེ་ཡག་པོ་ཡོད། དཔེ་མི་སྲིད་པ་ཡག་པོ་ཡོད་ད། རེད་བ། ཚོགས་ཆེ་བ་འདྲ་བོ་དེ་འདྲ་འདྲ་མ་བསྡད་དུས་ནས་དཔེ་ཆ་དོན་དག་ད་རྒན་གོག་ཆགས་དུས་བསྡུར་འགྲོ་ར་སེམས་པ་དེ་སུ་བསྡུར་འགྲོ་མ་གཏོགས། ཏོག་ཙམ་ཁ་ཡར་ལོངས་ད་དེ་ག་ལ་དངོས་གནས་ ཅིག་དཔེ་ཆ་ཡག་པོ་ལྟ་ཡིན་དྲང་པོ་བཤད་ན། ཡིན་ན་ཡང་སོ་སོའི་བསམ་པ་ནང་བཞིན་ཤེས་མ་སོང་མ་གཏོགས་རེད་བ། དེ་འདྲ་ཡིན་ཙང་ནི་སྐབས་དེ་དུས་ཙམ་པ་ཁོར་ཡུག་ཁོ་རང་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཉིན་མཚན་དུས་དྲུག་ལ་དཔེ་ཆ་ནང་དུ་བསམ་བློ་བཏང་གི་མེད་ངས། ངས་དེ་འདྲ་སེམས་ནང་འཛོམས་འཛོམས་དེ་འདྲའི་དྲན་བསྡད་ཀྱི་འདུག་སྐབས་དེ་དུས་ཙམ་ད་ལྟ་གོ་འདི་ཚ་བ་ཁང་པ་ཁོང་ཚོ་ཡོད་ས་དེ་གཡས་གཡོན་དུ་བ་ས་ཆ་སྟོང་པ་རེད། སྟོང་པ་རེད། དེ་ཚོ་ལ་ཆར་པ་འདི་འདྲའི་ཟ་རི་པ་རི་བཏང་དེ་དུས་ཙམ་ནས་ང་ཚོ་འབོ་རེ་ཡོད། འབོ་རེ་དེ་ཚོ་འདི་འོག་ནས་དེང་སང་རྒྱ་གར་གྱིས་གྱོན་གྱི་འདུག་བ། དེ་འདྲས་བྱས་ནས་མགོ་ལ་གྱོན་ནས་ཨ་ནི་ཞིང་ཁ་འདྲ་བོ་དེ་ཚོ་ཕར་ཚུར་ཆར་པ་བཏང་གི་ཡོད་ན་དཔེ་ཆ་སྦྱོང་དེ་ངས་དཔེ་མང་པོ་ཡོད་རེད་ད། དཔེ་མང་པོ་ཡོད་རེད་བ། བྱས་ཙང་ད། དཔེ་ཆའང་ཡག་པོ་ཅིག་ཆགས་པ་ལ་དཔེ་ཆ་ཤེས་མཁན། དཔེ་ཆ་ཚད་ལྡན་ཤེས་མཁན། རེད་བ། སྤུས་དག་པོ་ཅིག་ཆགས་པ་ལ། དཀའ་ལས་མ་བརྒྱབ་ན་དཔེ་ཆ་ཤེས་ཟེར་མི་སྲིད་པ་རེད། འཇིག་རྟེན་འདི་ཚོ་ལ་མི་གཅིག་བསྟན་ཡོད་ན་སུ་བསྟན་ཡོད། མི་གཞན་པ་དང་མ་འདྲ་བ་ཅིག་ནི་དཀའ་ལས་བརྒྱབ་ནས་དཔེ་ཆ་ཡག་པོ་ཆགས་མཁན་ཅིག་མ་གཏོགས་ཅིག་གིས་དཔེ་ཉི་མ་རྟག་པར་གཅིག་པོ་རྒྱབ་པ་ཅིག་ནི་དཔེ་ཆ་ཤེས་མཁན་ཅིག་སུ་ཡོད་རེད། གཏན་ཁོ་ཡོད་མ་རེད། དེ་ཡིན་ཙང་ངས་ང་ག་རེ་ཞུ་དགོས་ཟེར་ན། དཔེ་ཆའི་དོན་དག་གི་ཐོག་ལ་སོ་སོའི་བློ་དབང་ནང་དུ་བཅུག་ནས་ངས་བསམ་བློ་བཏང་དགོས་ཟེར་དེ་སྒོམ་རྒྱག་དགོས་ཟེར་དེ་གཅིག་པོ་མིན། ད་སྒོམ་ཡང་རེད་བ། དང་གཅིག་པོ་ཆགས་བསྡད་རེད་བ། གཙོ་བོ་རྒན་བླ་མ་རིན་པོ་ཆེ་གིས་ཁྱེད་རང་ཚོ་རྩོད་པ་རྩོད་ཡ་དེ་དཔེ་དཔྱད་སྒོམ་ནང་དུ་དཔྱད་སྒོམ་མཆོག་ཏུ་གྱུར་པ་ཡིན་ཟེར་འདུག་མཚན་ཉིད་རྗེས་དཔྱད་སྒོམ་ཡིན་གསུངས་འདུག་སྒོམ་ཤེས་པ་ནང་ནས་རེད་བ། མཚན་ཉིད་རྗེས་དཔྱད་སྒོམ་མཆོག་ཏུ་གྱུར་པ་དེ་ཁྱེད་རང་ཚོ་རྩོད་པ་རྩོད་ཡ་དེ་རེད་ད་ཟེར། རྩོད་པ་རྩོད་པའི་དུས་སྐབས་དེ་ལ་འདུ་ཤེས་གཞན་པ་ཡོང་གི་མི་འདུག་ཆགས་པ་དང་གདུང་བ་ཡོང་གི་མི་འདུག་འཇིག་རྟེན་གྱི་བྱ་བཞག་འདྲ་མི་འདྲ་བསམ་བློ་དེ་ཡོང་གི་མི་འདུག་དཔེ་བསམ་བློ་སྐོར་ཁོས་ལས་ཀ་རེ་རྒྱག་ནས་ངས་དོན་དག་ག་རེ་བཤད་དགོས་དེའི་ཐོག་ལ་དཔེ་ད་དཔེ་ཆའི་དོན་དག་རང་གི་ཐོག་ལ་འགྲོ་དགོས་འདུག་མ་གཏོགས་ཅིག་གཞན་མ་འགྲོ་གི་མི་འདུག་ད་ལུས་ཀྱི་སྐྱེ་དངོས་དེ་བསྡད་ས་དེ་བྲག་ཕུག་ནང་ལ་བསྡད་ཡོད་མ་རེད། གཟུགས་པོ་དེ་འདུག་སེ་བསྡད་ཡོད་མ་རེད། གཟུགས་པོ་འདུག་སེ་བསྡད་བྲག་ཕུག་ནང་ལ་འགྲོ་ནས་བྲག་ཕུག་ནང་ལ་བསྡད་ཨ་ནི་གཟུགས་པོ་འདི་འདྲ་བསྡད་ན་ཡང་བསམ་བློ་གཏོང་ཡ་ཕྱི་ནང་གཏོང་ཡ་དེ་ཡིན་གྱི་རེད་བ། ད་དཔྱད་སྒོམ་བྱས་ན། དེ་མ་གཏོགས་ག་རེ་སོགས་བཏང་ཡ་གི་ཡོད་མ་རེད་བ། དེ་ཡིན་དུས་ཙང་ནི། རྩོད་པ་རྩོད་ཡ་དེ་གལ་ཆེན་པོ་རེད། སོ་སོའི་གི་དཔེ་ཞག་ཏུ་ཞོར་ལ་དཔེ་བསམ་བློ་བཏང་དེ་གལ་ཆེན་པོ་རེད། བློ་གསལ་གླིང་གི་དཔེ་ཆ་སྐད་ཆ་ཆེན་པོ་ཅིག་ངས་མ་ཐུབ་ཀྱི་ལབ་མྱོང་ཡོད་ད། ང་དཔེ་ཆ་ཀློག་ཡ་གི་དེ་སྲིད་ཡག་ཤོས་དེ་ཀུ་རེ་ནང་རེད་འདུག་ད། ཀུ་རེ་ནང་དཔེ་ཆ་ཁུར་བྱུང་ང་ལ་གང་འདྲ་སེ་ཀློག་རེད། ཡིན་གཅིག་མིན་གཅིག་དཔེ་ཆ་ཁུར་གི་ཡོང་གི་འདུག་སོ་སོའི་གི་དཔེ། དེ་རིང་རྟགས་གསལ་བཏང་བྱས་ཡ། ལན་རྒྱག་བྱས་ཡ། དགེ་རྒན་གྱི་དཔེ་ཆ་ཁྲིད་བྱས་ཡ། དཔེ་ཆ་དེ་འདྲ་ཐོག་ད་གང་ཅི་རེད་བསམ་བློ་རྟག་པར་རེ་བཞིན་འཁོར་བསྡད་པ་ཡིན་ན། དེ་འདྲའི་བསམ་བློ་རྟག་པར་རེ་བཞིན་བཏང་བསྡད་མཁན་དེ་དཔེ་ཆ་དེ་འདྲ་ཐོག་ལ་གོ་བ་ཁྱོན་ནས་འདྲ་གི་མ་རེད། སྔོན་མ་ང་ཚོ་ཚོགས་ཁྱེད་རང་ཚོ་འདི་ལ་ཡ་དེ་འདྲ་ཡོད་རེད། ནང་བཞིན་དེ་ནས་འཛིན་གྲྭ་འདྲ་བོ་དེ་འདྲའི་ལྟོ་དེ་སྐབས་ལ་རེད་བ། རྟགས་གསལ་ཤུགས་ཆེན་པོ་མ་གཏོང་ན་ཡང་། མ་གཏོང་ན་ཡང་མི་ཚང་མས་ཀྱི་ཁྱེད་རང་གི་འཛིན་གྲྭ་འདི་དེ་སྐབས་ལ་ཧ་མ་གོ་ན་ཁོ་ལ་སྐད་ཆ་དྲི་དགོས་ཡ་དེ་མང་པོ་ཡོད་རེད་ད། དེ་ཚོ་གི་དཔེ་ཆ་དངོས་གནས་འདི་ནས་ཤེས་དགོས་རེད་ད། ཁྱོད་ཚོ་འདི་འདྲ་ནང་དེ་ནས་ཡོད་ཀྱི་རེད་མང་པོ། དཔེ་ཆ་དངོས་གནས་ཤེས་མཁན་དེ་རེད་ད། ཁོས་དེ་ཡར་ལངས་རྟགས་གསལ་བཏང་མ་དེ་དཔེ་ཆ་གོ་བ་ཡོད་རེད་ད། མི་ཚང་མས་སྐད་ཆ་ཁོ་ལ་དྲིས་ད། དེ་ཚོ་དངོས་གནས་དཔེ་ཆ་ཤེས་དགོས་རེད་ད། དེ་འདྲ་ཡིན་དུས་དཔེ་ཆ་དེ་ཏོག་ཙམ་རྒྱ་ཆེར་བཏང་དགོས་རེད། ཨ་ནི་ང་ཚོ་གོ་ཤེས་བསྡུ་བ་འདྲ་པོ་ཅིག་གོ་ཤེས་ངེས་ཁུངས་ཅིག་ལ་སྔོན་མ་དེ་འདྲ་ཡོད་མ་རེད། དེང་སང་དེ་འདྲ་ཆགས་འདུག་ད། ད་དགེ་རྒན་གྱི་མདུན་ལ་དཔེ་ཆ་དཔེ་ཁྲིད་བྱེད་སྟངས་འགྲོ་དུས་སྐབས་ལ། སོ་སོའི་རྒྱུགས་སྤྲད་པའི་སློབ་ཕྱིའི་སློབ་ཚན་དེ་མ་གཏོགས་དེ་མ་ཡིན་པའི་དཔེ་ཁྲིད་བྱེད་ཡག་གི་བསམ་བློ་སྐོར་འགྲོ་ཐུབ་ཀྱི་མ་རེད་ད། དེ་བཞིན་ལས་ཀ་ཐེབས་པ་རེ་ཙམ་འདུག་བ། དེ་སོ་བསམ་བློ་དེ། འདི་ངས་རྒྱུགས་ནས་སྤྲད་དགོས་མ་རེད། ག་རེ་བྱས་ནས་འདི་དཔེ་ཁྲིད་འགྲོ་ནས་ག་རེ་བྱེད་དགོས་རེད། འདི་དཔེ་ཁྲིད་འདི་ཞུས་ནས་ག་རེ་བྱེད་དགོས་རེད་ཟེར་བསམ་བློ་དེ་སླེབས་ཡོང་དུས། དེ་གི་བསམ་བློ་གི་ཁྲོད་ཀྱི་ཀུན་སློང་དེ་ལ་ག་རེ་ཡོད་ཟེར་ན་ཁྱོད་རང་གི་སློབ་གཉེར་བྱེད་ཡག་དེ་རྒྱུགས་སྤྲོད་ཆེད་དུ་ཆགས་ཡོད་རེད། དངོས་གནས་ཀྱི་རྒྱུགས་སྤྲོད་དེ་སློབ་གཉེར་ཆེད་དུ་ཚུད་ཡོད་དགོས་རེད་བ། སློབ་གཉེར་རྒྱུགས་སྤྲོད་ཆེད་དུ་ཆགས་དགོས། འདི་ངས་དཔེ་ཁྲིད་བྱེད་དགོས་ཡ་མི་འདུག་ཨང་། རྒྱུགས་སྤྲད་དགོས་མ་རེད་བསམ་བློ་དེ་འཁོར་གི་འདུག་ཨ། འདི་ང་དཔེ་ཁྲིད་འགྲོ་དགོས་ཡ་མི་འདུག་ཨ། རྒྱུགས་སྤྲོད་ནང་ལ་འདི་མི་འདུག་བསམ་བློ་འཁོར་ཡ་དེ། སློབ་གཉེར་སྐོར་རྒྱུགས་སྤྲོད་ཆེད་དུ་ཆགས་ཟེར། ད་དེ་དཔེ་ཆ་ཆུང་ཆུང་ཞེ་པོ་ཅིག་ཆགས་ཡོད་རེད་བ། དེ་འདྲ་ཡིན་ཙང་སོ་སོ་གི་དེ་དཔེ་ཆ་ཁྲིད་ཡ་གི་ད་ལྟའི་གནས་སྐབས་ཡིན་ན་ང་ཚོ་བསྡད་ས་ལ་དཔེ་ག་རེ་ཟེར་དགོས་རེད། དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་མང་པོ་བཞུགས་ཡོད་རེད་བ། དཔེ་ཆ་གི་ཟུར་ཁྲིད་བྱེད་ཡ་སྔོན་མ་ཡིན་ན་དེ་འདྲ་ཡོད་རེད། རྗེ་རིན་པོ་ཆེ་གི་སེམས་ཁྲིད་ཞུ་ཡ། དྲང་ངེས་ལེགས་བཤད་སྙིང་པོ་དཔེ་ཁྲིད་ཞུ་ཡ། རྣམ་བཤད་དཔེ་ཁྲིད་ཞུ་ཡ། དེ་ནས་བློ་བཟང་དགྱེས་པའི་ཐུགས་ཀྱི་ལ་སོགས་པ་དེ་འདྲའི་དཔེ་ཁྲིད་ཞུ་ཡ། དེ་མ་ཡིན་པའི་རྒྱ་གཞུང་གཞན་པ་དེ་འདྲའི་དཔེ་ཁྲིད་ཉན་ཤེས་པ་དེ་འདྲའི་དཔེ་ཁྲིད་ཞུ་ཡ་དེ་འདྲའི་སྔོན་མ་དེ་འདྲ་ཡོད་རེད། དེ་འདྲའི་ལུགས་སྲོལ། དེང་སང་མི་འདུག་བ། དེ་སྐྱེན་པོ་རེད་ཟེར་འདུག་བ། འོ་དེ་འདྲའི་ད་ཅིག་དཔེ་ཁྲིད་རང་ཞུ་ཡ་དེ་འདྲའི་བསམ་བློ་ཡོད་ན་མེད་ན་ཡང་སོ་སོ་གི་དཔེ་ཆ་དེ་ལྟ་ཡ་དེ་རྒྱ་ཆེར་གཏོང་མི་འདུག་བ། ལྷག་པར་དུ་ཁྱོད་ཚོ་དབུ་མ་འཛིན་གྲྭ་ལས་ཟེར། དེ་ང་རང་དང་འབྲེལ་བ་ཡོད་མཁན་ཚོ་ངས་སྔོན་མ་དང་དབུ་མ་སེམས་བསྐྱེད་འགོ་བཙུགས་ནས་ལབ་ཡོད། དེ་ཕྱི་རྒྱལ་གཞན་གྱི་དབུ་མ་དེ་ཚོ་ཏོག་ཙམ་ཀློག་ཐུབ་དགོས་རེད་ཟེར། རེད་པ། གཞན་པ་ཨ་ལས་ཀྱིས་ཀློག་མ་ཐུབ་པ་ཡིན་ན་ཡང་དཔེར་ན་ཅིག་འཇུ་མི་ཕམ་གྱི་འཇུག་འགྲེལ་ཟླ་བའི་འོད་ཟེར་ལྟ་བུ། ཨ་ནི་ད་ནང་བཞིན་ད་ཁོ་རང་གི་གསུང་དབུ་མའི་སྐོར་ལ་གལ་ཆེ་ཤོས་དེ་དབུ་མ་འཇུག་པའི་རྣམ་བཤད་འཇམ་དབྱངས་མགུལ་རྒྱན་ཟེར་མཁན་དེ་རེད། དེ་ཚོ་ལྟ་བུ། ཨ་ནི་ཁོ་རང་གི་ཐུན་མོང་མ་ཡིན་པའི་ཅིག་ངེས་ཤེས་འདྲེན་པའི་དེ་ཚོ་ད་ཚིགས་བཅད་འདྲ་བོ་རེད། དེ་འདྲའི་ལྟ་བུ་དཔེར་ན་ས་སྐྱ་ལ་ཡིན་ན་དཔེ་ཆ་ཡག་པོ་ཡོད་རེད་ཀློག་ཡ། ཀུན་མཁྱེན་ཀོ་རོན་གྱི་ལྟ་བའི་ངན་སེལ་ལྟ་བུ་དང་ལྟ་བ་ཤན་འབྱེད་ལྟ་བུ་དེ་འདྲའི་ཅིག་ཀློག་ན་ཏག་ཏག་གསལ་པོ་ཆགས་ཡོད་ཁོ་ཚོ་ལྟ་གྲུབ་དེ། དེ་ནང་བཞིན་བྱས་ནས་ཅིག་བཀའ་བརྒྱུད་ཀྱི་གཞུང་ནས་བྱས་པ་ཡིན་ན་ཀརྨ་མི་ཕྱོགས་རྡོ་རྗེ་གི་གསུང་དེ་ཚོ་ཁོང་ཚོ་གི་ཡིག་ཆ་ཆགས་བསྡད་ཡོད་རེད་བ། རྗེ་ཙོང་ཁ་པ་ཆེན་པོ་ལ་དགག་སྒྲུབ་ཤུགས་ཆེན་པོ་ཡོད་རེད། དེ་ཚོ་ཀློག་པ་ཡིན་ན་དགག་སྒྲུབ་གཅིག་པ་སོང་བཏང་བ་ན་སོ་སོ་ལ་དེ་ནང་བློ་སྐྱེད་མང་པོ་ཡོད་རེད། རེད་བ། དོགས་པ་གསར་པ་ཟ་ཆོག་ཡ་དེ་འདྲའི་མང་པོ་སླེབས་ཀྱི་རེད། ཨ་ནི་ཡང་ང་ཚོ་ག་སོ་རེད། རྗེ་ཙོང་ཁ་པ་ཆེན་པོའི་དཔེ་ཆ་བཀའ་རྩོམ་མཛད་སྟངས་དེ། ཕྱོགས་གཅིག་ནས་དེ་ལ་དཔེ་དེ་དགོས་པ་ཆེན་པོ་ཡོད་ས་རེད་བ། ཕྱོགས་གཅིག་ནས་ང་ཚོ་དཀའ་ངལ་གཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་རྗེ་རིན་པོ་ཆེའི་ལྟ་བའི་ལེགས་བཤད་ཆེན་མོ་ལྔ་དེ་ཚོ་ནང་ལ་ཕྱོགས་སྔའི་འགྲེལ་པ་བཀག་འོང་དུས་སྐབས་ལ། དེ་ནི་ཕྱོགས་སྔའི་མིང་ཁྱོན་ནས་མེད་དུས་སྐབས་ལ་དཀའ་ངལ་ཆེ་ཤོས་དེ་རེད་ཡ། དེ་ནི་འགྲེལ་པ་དེ་སུས་འགྲེལ་པ་རེད་ད། ས་སྐྱ་མཁས་པ་གཅིག་གིས་འགྲེལ་པ་རེད་པས། བཀའ་བརྒྱུད་མཁས་པ་གཅིག་གིས་འགྲེལ་པ་རེད། ཡང་མིན་ན་སྔ་འགྱུར་རྙིང་མའི་མཁས་པ་གཅིག་གིས་འགྲེལ་པ་རེད། ཡང་མིན་ན་སྔ་རབས་པ་གཞན་པ་གཅིག་གིས་འགྲེལ་པ་རེད། དེ་ཤེས་ཐུབ་མི་འདུག་ཤེས་ཐུབ་མི་འདུག་མཚན་སྨོས་ཡ་ལུགས་སྲོལ་ཡོད་མ་རེད་པ། མཚན་སྨོས་ཡ་ལུགས་སྲོལ་མེད་དུས་སྐབས་ལ་ཨ་ནི་འདོད་པ་དེ་དང་ཕ་གིའི་འདོད་ཚུལ་གྱི་གྲུབ་མཐའ་དེ་གཉིས་བར་མཚམས་ལ་འབྲེལ་བ་བྱེད་ཡ་ལ་ཏོག་ཙམ་དཀའ་ངལ་འཕྲད་འདུག་པ། ད་དེ་ཚོ་དཔེར་ན་ཁོང་ཚོ་གི་གཞུང་ལུགས་དེ་ཚོ་ནང་བལྟ་བ་ཡིན་ན་ལོ་ཚོད་གསལ་པོ་ཆགས་པ། ཨོ་འདི་རྗེ་རིན་པོ་ཆེས་བཀག་པ་དེ་འདི་རེད་ཤག་འདི་རེད་ཤག་འདི་རེད་ཤག་ཟེར་ན་ལོ་ཚོད་གསལ་པོ་ཆགས་ཐུབ་ཡ། ཨ་ནི་ཡང་ཁོང་ཚོ་དཔེ་དེ་བསམ་གྱིས་མི་ཁྱབ་པའི་མཁས་པ་དང་གྲུབ་པའི་སྐྱེས་བུ་ཆེན་པོ་ཡིན་དུས་སྐབས་ལ་ཁོང་ཚོ་གིས་རྗེ་ཙོང་ཁ་པ་ཆེན་པོ་ལ་ཚུར་དོ་སྣང་མཛད་བཞིན་ཡོད་དེ་ཚོ་ཡིན་ན། ཁོང་དཔེ་དོགས་པ་ཆེན་པོ་ཞིག་ཆགས་འདུག་པ། དེ་ཚོ་གི་ཐོག་ནས་ཡང་ང་ཚོ་སོ་སོ་གི་བསམ་བློ་གཉིས་པ་གསར་པ་འཁོར་ཐུབ་ཡ། འཁོར་དགོས་ཡ་གི་གནད་འགག་ཆགས་ཡ། དེ་འདྲའི་ཁྱད་པར་བཟོ་གི་འདུག་དེ་འདྲ་ཡིན་ཙང་ནས་མདོར་ན་ཏོག་ཙམ་དཔེ་ཆ་གཞུང་རྒྱ་ཆེར་བཏང་ཐུབ་ཡ་གི། དཔེ་ཆ་ཀློག་ཡ་དེ་ལ་དབྱིངས་ཡོང་ངེས་བཟོ་ཐུབ་ཡ་གལ་ཆེན་པོ་རེད། དེ་གཅིག་ཆགས་སོང་ན་རེད་ད། རྒྱུགས་སྤྲོད་ཡིན་མིན་སྐད་ཆ་ཡོད་མ་རེད། ངས་སྐད་ཆ་དྲང་པོ་བཤད་ན། དཔེ་ཆ་ཟེར་མཁན་དེ་བློ་ལ་དབྱིངས་ཡོང་ངེས། ང་ཚོ་གཅིག་དཔེ་ཆ་བཙོང་ས་གི་ཚོང་ཁང་འདྲ་པོ་སླེབས་སོང་ན་གཞན་པ་ཅ་ལག་གཞན་པ་དང་མི་འདྲ་བ་ཅིག་མིག་མི་ཚུད་འཛུམ་ཡ་ཅིག་འདུག་འོ་དེ་འདྲའི་བཟོ་ཐུབ་འོ་ད། ཨ་ནི་དཔེ་ཆ་ཀློག་ཟེར་ཡ་དེ་དཔེ་ཉི་མ་གཅིག་ཁོ་རང་འཚོ་བ་ནང་བཞིན་ཆགས་འགྲོ་ཡ། དེ་རེད་དོ། ཉི་མ་གཅིག་དཔེ་ཆ་ཀློག་ཡ་ཅིག་མ་བྱུང་ན་སེམས་པའི་ནང་ལ་སེམས་ཀྱི་བཟོད་ཐུབ་པ་ཅིག་མ་ཚང་ནས་འདྲ་པོ་སྟོང་ཧོང་འདྲ་པོ་ཆགས། དེ་འདྲའི་ཆགས་ཡོད་པ། དེ་འདྲའི་ཆགས་སོང་ན་ད་ཁྱོད་རང་གི་སློབ་གཉེར་ལ་ནུས་ཤུགས་དངོས་གནས་དེ་ཡོད་པ། ད་རྒྱུགས་སྤྲོད་ཡོད་མེད་སྐད་ཆ་ཡོད་མ་རེད། ཨ་ནི་ཁྱོད་རང་སློབ་གཉེར་དེ་ཉི་མ་རེ་རེ་བཞིན་དུ་ཟླ་བ་ཡར་ངོ་ནང་བཞིན་འཕེལ་གི་རེད། གཞན་མ་གཏོགས་རྒྱུགས་སྤྲོད་ལ་བསམ་བློ་བཏང་པ་ཡིན་ན་རྒྱུགས་སྤྲོད་བཞག་སོང་སློབ་གཉེར་བཞག་བཞག་པ། རེད་བ། ད་དེ་ལ་ནུས་པ་ག་གེ་ཡོད་མ་རེད། ནུས་པ་ག་གེ་ཡོད་མ་རེད་དེ་ལ། དེ་འདྲ་ཡིན་ཙང་ནི་ང་ཚོ་སློབ་གཉེར་ཟེར་མཁན་དེ་སོ་སོ་གི་དཔེ་མི་ཚེ་གཅིག་ནང་གི་བྱ་བ་ལ་བརྩིས། བྱ་བ་ནང་ནས་སོ་སོའི་བྱ་བ་གལ་ཆེ་ཤོས་ཅིག་བརྩི་དགོས་འདུག་དེ་འདྲ་བྱས་ནས་ཁོ་དཔེ་ཆ་ཀློག་ཡ་དེ། དཔེ་ཆ་ཀློག་ཡ་དེ་ངས་ང་རང་གིས་ལྟ་སྟངས་བྱས་པ་ཡིན་ན་ང་ཚོ་ནང་པའི་སྐྱེས་བུ་ག་ཡིན་དགོས་མ་རེད། དཔེ་ཆ་འདྲ་མི་འདྲ་ཀློག་དགོས་རེད། དཔེར་ན་ལོ་རྒྱུས་ཡིན་ན་ཡང་ང་ཚོ་དེའི་འབྲེལ་བ་ཡོད་རེད་ད། ནང་བསྟན་དང་འབྲེལ་བ་ཆེན་པོ་ཡོད་རེད་ད། ལོ་རྒྱུས་སྤྱི་ཁོག་དེ་མ་ཤེས་ན་ནང་ཆོས་དཔེ་ཆ་གི་འགྲེལ་བཤད་ཐོག་ལ་དཀའ་ངལ་འདུག་བ། དཔེར་ན་ང་ཚོ་རྒྱ་གར་བསྟན་བཅོས་བཅུ་བདུན་འདྲ་པོ་ཅིག་ནི་གོ་རེ་ཧ་རོ་འགྲེལ་མ་ཤེས་ན་དཀའ་ངལ་ཆེན་པོ་འཕྲད་ཡོད་ཙང་། བསྟན་བཅོས་བཅུ་བདུན་དང་པོ་སུས་སྤེལ་རེད། དེའི་མཇུག་གི་སུས་རེད། དེའི་མཇུག་གི་སུས་རེད། དེ་ལོ་ཚིགས་ག་དུས་ཕེབས་རེད། དེ་ཅིག་འགྲེལ་མ་ཐུབ་པ་ཡིན་ན་དཔེ་ཆའི་གོ་བ་ལ་ཁོང་འགྲེལ་བཤད་བྱེད་དཔེ་དཀའ་ངལ་ཡོད་རེད་དེ། ཡང་ང་ཚོ་དཔེ་དེ་ཆེ་ས་ནས་ང་ཚོ་ཧ་གོ་ཧ་ཆེ་ཆུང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 ་དེ་ཚོ་ནས་ཞབས་འདེགས་ཞུ་སོང་ན་དཔེ་བཙོག་པ་རེད་ད། རེད་བ། ད་དེ་ཚོ་ཐོག་ལ་ཏོག་ཙམ་ཐུན་མོང་བྱེད་ཐུབ་དགོས་རེད། ད་ལྟ་ང་ཁྱོད་ཚོ་རྒན་པ་ཆགས་ཚར་བ་ཡིན་ཙང་ནི་ང་དེ་ཅིག་ཞུ་སྙིང་འདོད་སོང་། དེ་ཅིག་ཞུ་སྙིང་འདོད་སོང་། ཨ་ནི་ཞུ་ཡ་གཞན་པ་ཅིག་དེ་ག་རེ་འདུག་ཟེར་ན། ཨ་ནི་ད་དེ་བསྡད་ས་ལ་དེ་དགག་བྱ་དགོས་པ་གང་བྱུང་ཡོད་ཤེས་ཀྱི་མི་འདུག་ར། ང་ཚོ་སོ་སོ་གི་དཔེ་ཆ་ཁྲིད་ཤེས། དཔེ་ཁྲིད་བྱེད་འདུག་དེ་ག་ལ་དཔེ་ཁྲིད་ཡོད་དེ་ག་ལ་ཟིན་བྲིས་རྒྱག་ཡ་ལུགས་སྲོལ་ཁྱོན་ནས་མི་འདུག་བ། དེ་ཡག་པོ་བྱེད། ཟིན་བྲིས་རྒྱག་དཔེ་མི་སྲིད་པ་སྐྱོ་བོ་རེད། ཟིན་བྲིས་རྒྱག་ཟེར་དེ་ག་ལ་ད་དཔེ་ཁྲིད་ཁྲིད་དེ་ག་ལ་ལུང་འདྲ་བོ་བསྟན་ཟེར་ན་ཁ་ལ་མཆན་གཅིག་གཉིས་ཟེར་ཡིན་གཅིག་གཅིག་གཉིས་ཟེར་རྒྱག་དེ་མ་གཏོགས་དཔེ་ཆ་གི་ཐོག་ལ་ཟིན་བྲིས་རྒྱག་ཡ་གི་དེ་ལུགས་སྲོལ་དེ་མི་འདུག་བ། ཕྱི་ལོགས་རེད་དེ་དཔེ་དེ་ལུགས་སྲོལ་དེ་ཤུགས་ཆེན་པོ་ཡོད་རེད། ཕྱི་ལོགས་དེ་ལུགས་སྲོལ་དེ་དཔེ་མི་སྲིད་པ་ཤུགས་ཆེན་པོ་ཡོད་རེད། ཁོང་ཚོ་གི་དཔེར་ན་ང་ཚོ་རྒྱ་མི་འདྲ་བོ་དེ་འདྲ་སློབ་གཉེར་བྱེད་མཁན་ཡིན་ན། ཁོ་ཉི་མ་གཅིག་དགེ་རྒན་གྱིས་ཁྲིད་བཞག་འཇོག་གི་སློབ་ཚན་ཅིག་ཡོད་མ་རེད། སློབ་ཚན་དེ་ཡོངས་སུ་རྫོགས་པ་མི་རེ་རེ་གིས་མར་ཟིན་བྲིས་ཕབ་ཐུབ་ཡ་དེ། ཁོ་རང་ཚོ་གི་མ་མཐའི་ཆ་རྐྱེན་དེ་རེད་ད། དེ་སློབ་གཉེར་བྱེད་པའི་མ་མཐའི་ཆ་རྐྱེན་རེད། དེ་དང་པོ་ཡིན་གཅིག་མིན་གཅིག་ཡོད་དགོས། དེ་མེད་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། དེ་མེད་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ཁོ་སློབ་གཉེར་གྱི་ཁོ་རང་ཨ་ལས་གཞི་རྩའི་གི་ཆ་རྐྱེན་དེ་མ་ཚང་བ་བརྩི་གི་འདུག་བ། བྱས་ཙང་ང་ཚོ་བསྡད་ས་ལ་དཔེ་ཆ་ཟིན་བྲིས་རྒྱག་ཡའི་ལུགས་སྲོལ་དེ་དཔེ་མི་སྲིད་པ་སྐྱོ་བོ་རེད། ད་ཅི་མེད་པ་ལྟ་བུ་ཅིག་རེད་འདུག་བ། དེ་ཡིན་གཅིག་མིན་གཅིག་གོམས་གཤིས་དེ་འཇགས་ཐུབ་མཁན་ཅིག་དགོས། ད་ལྷག་པར་དུ་ད་ཁྱོད་རང་ཚོ་ལོ་ཁ་ཤས་ཀྱི་རྗེས་ཁུལ་དེ་ལ་སྒེར་རྒྱུགས་སྤྲོད་ཕེབས་མཁན་འདྲ་བོ་དེ་འདྲ་ཡིན་ན། ཨ་ནི་དཔེ་ཆ་གི་ཐོག་ལ་ཟིན་བྲིས་རྒྱག་དགོས་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་ཡོད། ཟིན་བྲིས་རྒྱག་ཟེར་དུས་ག་ལ་ད་ལྟའི་གནས་སྐབས་དེ་ལ་དེ་འདྲས་ཡོང་ཆེད་མི་ལ་བལྟས་རྒྱུ་ཡོད་མཁན་དང་དཔེ་ཆ་པར་སྐྲུན་བྱེད་རྒྱུ་ཡོད་མཁན་དེ་འདྲས་རྫིག་པོ་ཆགས་དགོས་མ་རེད། སོ་སོའི་གི་ཟིན་བྲིས་རྒྱག་བཞིན་པའི་ལོ་ཁ་ཤས་ཀྱི་རྗེས་ཁུལ་དེ་ལ་ཡར་ཅིག་བལྟ་འོང་དུས་ག་ལ་ཏག་ཏག་སྔོན་མའི་སོ་སོ་གི་དཔེ་ཆ་སློབ་གཉེར་བྱེད་པའི་གནས་སྐབས་ཀྱི་དོན་དག་ག་རེ་ཡོད་ན་དེ་དྲན་གསོ་བཏང་ཐུབ་མཁན་ཞིག་བྱས་ན་འགྲིག་གོ། ད་ལོ་གཅིག་གཉིས་གསུམ་བཞི་དེ་འདྲའི་མར་ཟིན་བྲིས་མུ་མཐུད་ནས་བརྒྱབ་ནས་འགྲོ་དུས་ག་ལ་གཅིག་དེ་ལ་དགེ་མཚན་ག་རེ་ཡོད་རེད། ཁྱོད་རང་དཔེ་ཆ་བརྗེད་གི་མ་རེད། གཉིས་ནས་ཁྱོད་རང་གི་ཡི་གེ་འབྲི་སྟངས་ཀྱི་ཚིག་སྦྱོར་ཡག་པོ་འགྲོ་གི་རེད། རེད་བ། གསུམ་ནས་དེ་གོམས་གཤིས་དེ་འཇགས་སོང་བ་ཡིན་ན་རྗེས་མ་གལ་སྲིད་སོ་སོ་སློབ་གཉེར་ཐོན་ཚར་བ་ཡིན་ན་འདྲ། སློབ་གཉེར་མ་ཐོན་པའི་བར་མཚམས་ནས་སོ་སོའི་དེ་ཟིན་བྲིས་རྒྱག་ཤོག་དཔེ་དག་པོ་ཆགས་སོང་བ་ཡིན་ན་དེ་ཡང་ཅིག་དཔེ་ཆ་པར་སྐྲུན་བྱེད་ཡ་དེ་འདྲའི་གི་ཐོག་ལ་བེད་སྤྱོད་བཏང་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་ང་ཚོ་ཟིན་བྲིས་ཀྱི་དེ་ནི་ང་ཚོ་ཟིན་བྲིས་རྒྱག་ཡ་དེ་གི་ཡིག་གཟུགས་ཡག་འགྲོ་གི་རེད། ཚིག་སྦྱོར་ཡག་འགྲོ་གི་རེད། ཡིག་གཟུགས་དང་ཚིག་སྦྱོར་ཟེར་ཡ་དེ་ཁ་ནས་བཀླགས་ནས་ཤེས་ཡ་གང་ཡོད་མ་རེད། རེད་བ། ལྷ་བྲིས་མཁན་ནང་བཞིན་ཆགས་བསྡད་ཡོད་རེད་བ། ལྷ་དང་རི་མོ་བྲིས་དུས་སྐབས་ལ། རི་མོ་འདི་ཅིག་བྲིས་དགོས་རེད་ད་ཟེར་ཁ་ལག་བྱས་ནས་ཤེས་ཡོང་མ་རེད་བ། མར་ལག་ཟེར་བའི་རྗེས་ལ་ཨ་ནི་སོ་སོ་གི་ལག་ལེན་བཀལ་ནས་ཕ་གིའི་རྩིག་པའི་མགོ་ལ་ཕ་གིའི་ལག་པ་འདི་ཚོ་བཀལ་ནས་རི་མོ་བྲིས་ནས་རི་མོ་བྲིས་ཤེས་མཁན་ཆགས་པ་རེད། དེ་ནང་བཞིན་ཡི་གེ་གི་ཚིག་སྦྱོར་ཟེར་ཡ་དེ་ཚོ་གང་ག་འདུག་སེ་བྲིས་ནས་མ་གཏོགས། བྲིས་ནས་འཇོག་ན་མ་གཏོགས། དེ་ནི་ག་རེ་ཟེར་དགོས་རེད། བཤད་ནས་དེ་ནི་ཧ་གོ་མ་རེད་བ། ད་རྗེས་མ་ཨ་ནི་ཁོ་རྒྱུགས་སྤྲོད་ཕེབས་ཏེ་དགེ་ལུགས་རྒྱུགས་སྤྲོད་འདྲ་པོ་དེ་འདྲའི་ཕེབས་ཏེ་ཡིན་ན་ཡང་ཨ་ནི་འདི་ཡག་པོ་ཆགས་ཀྱི་རེད་གསུངས་འདུག་ཕན་ཐོགས་ཡག་པོ་ཡོང་མཁན་ཆགས་ཀྱི་རེད་ཟེར། དེ་ངས་ཁྱོད་རང་ཚོ་ལ་ད་རེ་བ་མང་པོ་ཡོད་པའི་ནང་ནས་རེ་བ་ཆེ་ཤོས་གཅིག་ཡིན། དེ་ཡིན་གཅིག་མིན་གཅིག་སུ་བྱེད་ཐུབ་མཁན་བྱེད་དགོས་རེད། དེ་ཟིན་བྲིས་རྒྱག་ཡ་དེ་ཆ་ཚང་བ་རྒྱག་མ་ཐུབ་པ་ཡིན་ན་ཡང་ཨ་ནི་གང་ལ་གང་འཚམ་མ་ཟིན་བྲིས་རྒྱག་ཐུབ་ཡ། གཞུང་གི་དཀའ་གནད་འདྲ་པོ་དེ་ཚོ་མ་ཟིན་བྲིས་རྒྱག་ཐུབ་ཡ། གཞུང་གི་དཀའ་གནད་དེ་ཚོ་གང་མ་ཟིན་བྲིས་རྒྱག་ཐུབ་ཡ། མདོར་ན་སོ་སོའི་ལོ་མགོ་ལ་དཔེ་ཆ་ལོག་ལོག་ཅིག་བཤད་ཡ། དགེ་རྒན་འདི་ནས་ཁྲིད་བཤད་ཡ། ཁྱེད་རང་ཚོ་རྩོད་པ་རྩོད་བཞིན་འདུག་སྟེ་ལོ་མཐའ་ལ་འདུག་ཟེར་ཡ་ཅིག་ཟིན་བྲིས་མགོ་ལ་ཡ་བལྟ་འོང་དུས་སྐབས་ལ་ཏག་ཏག་ཚུལ་དེ་གི་དྲན་གསོ་འདྲ་པོ་བཏང་ཐུབ་མཁན་ཅིག་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ཁྱོད་རང་ཚོ་སློབ་གཉེར་ལ་ཕན་ཐོགས་ཆེན་པོ་ཅིག་ཡོད་རེད། འོ་ད་དེ་ཨ་ནི་ཞུ་ཡ་གཅིག་དེ་ཨ་ནི་དེ་འདྲ་ཅིག་ཡིན། དེ་ནས་ད་གིན་རོབ་ཙམ་ཞུས་ཚར་བ་ནང་བཞིན། བྱས་ཙང་དཔེ་ཆ་སློབ་གཉེར་ཟེར་མཁན་དེ་སོ་སོའི་རང་འགུལ་ཐོག་ནས་བྱེད་ཐུབ་དགོས་རེད། དཔེ་ཆ་སློབ་གཉེར་ཟེར་མཁན་དེ་མི་གི་རྟིང་སྐུལ་རྐྱང་རྐྱང་གི་ཐོག་ནས་དཔེ་ཆ་སློབ་གཉེར་བྱས་ན་དེ་དཔེ་ཆ་སློབ་གཉེར་སྤུས་དག་པོ་ཆགས་མ་རེད། སོ་སོ་རང་འགུལ་གྱི་ཐོག་ནས་བྱེད་ཐུབ་པ་ཡིན་ན་སློབ་གཉེར་ལ་ནུས་ཤུགས་ཡོད་རེད་བ། རང་འགུལ་གྱི་ཐོག་ནས་སློབ་གཉེར་ལ་སྤྲོ་བ་ཡོད། སློབ་གཉེར་བྱེད་ཐུབ་མཁན་ཅིག་ཆགས་སོང་བ་ཡིན་ན་ཨ་ནི་རྒྱུགས་སྤྲོད་ཡོད་ན་འདྲ་རྒྱུགས་སྤྲོད་མེད་ན་འདྲ། རེད་བ། ག་རེ་ཡིན་ན་ཡང་རྒྱུགས་སྤྲོད་ཡོད་མེད་ལ་མ་ལྟོས་པ་བྱས་ནས་སོ་སོའི་སློབ་གཉེར་དེ་ལ་དེ་སྲིད་རུང་ཚང་མི་ངེས་ཀྱི་ཆགས་འགྲོ། དེ་སྲིད་རུང་ཚང་མི་ངེས་ཀྱི་ཆགས་སོང་ན་ཁྱོད་རང་དཔེ་ཆ་སློབ་གཉེར་བྱེད་ཡ་དེ་ཡར་རྒྱས་འགྲོ་གི་རེད་པས། ཉི་མ་རེ་རེ་བཞིན་དུ་ཡར་རྒྱས་འགྲོ་གི་རེད། དེ་བྱེད་ཐུབ་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་ཡོད་རེད། དེ་ཨ་ནི་བྱེད་ཐུབ་ཡ་གི་ཐོག་ལ་ཕྱོགས་ཚང་མས་ཀྱི་ཕྱོགས་ཡོངས་ནས་རེད་བ། ད་གང་ལྟར་ཀྱང་ང་ཚོ་གི་དུས་ཚོད་དེ་ཉི་མ་གཅིག་གི་བསམ་བློ་ཞིག་བཏང་དང་། རེད་བ། སོ་སོ་སོ་རྩིས་ཤིག་དགོས་ད། ཉི་མ་ཞིག་ང་ཚོ་སློབ་གཉེར་གནང་ན་ག་ཚོད་བྱེད་ཀྱི་ཡོད་རེད་ད། ད་ཞོགས་ཀས་དགོང་དག་སྙིང་པོ་དེ་ཕྱི་ར་འགྲོ་དུས་སྐབས་ལ་རྩོད་པ་འདྲ་པོ་ཅིག་མ་རྩོད་རུ་རྩོད་ར། མ་གཏོགས་ཅིག་གིས་ཤག་ཚུར་སླེབས་ཚར་བའི་རྗེས་ལ་ཨ་ནི་དངོས་གནས་ཀྱི་ཅིག་རེད་བ། གདན་མགོ་ལ་མར་ཨ་ནི་གདན་དྲང་པོ་བྱས་ནས་མར་རྐུབ་བཙུགས་ནས་བསྡད་བྱས་ཁྱོད་རང་དཔེ་ཆ་སློབ་གཉེར་གནང་མིན་དཔེ་ཆ་སློབ་གཉེར་དངོས་གནས་ཀྱི་ཐོག་ལ་དུས་ཚོད་ག་ཚོད་ཅིག་བཏང་གི་འདུག་ང་ཚོ། ཆུ་ཚོད་2-3་བཏང་གི་རེད་པས། དངོས་གནས་ཀྱི་དཔེ་ཆ་སློབ་གཉེར་ཁུ་ཐུག་ཟེར་ཡི་ད། མི་དང་སྐད་ཆ་བཤད་ཡ་ཁ་ལག་ཟ་ཡ་ཡར་མར་འགྲོ་ཡ་དུས་ཚང་མ་ཕར་ཕུད་ནས་སློབ་གཉེར་དངོས་གནས་ཀྱི་ཐོག་ནས་དུས་ཚོད་ག་ཚོད་བཏང་གི་རེད། མང་པོ་ཡོད་མ་རེད། ཨོ་དེ་ཡིན་དུས་ད་དོན་དག་རྡོག་རྡོག་དེ་དེ་འདྲ་ཅིག་ཡིན། ད་དེ་ངས་དང་པོ་ཞུ་ཡ་དེ་ག་རེ་ཟེར་ན། ཨ་ནི་ང་ཚོ་རབ་ཏུ་བྱུང་བ་ཅིག་ཡིན་པའི་ཆ་ནས་སོ་སོའི་ཀུན་སྤྱོད་དེ་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད། གཉིས་པ་དེ་ང་ཚོ་སློབ་གཉེར་བ་ཅིག་ཡིན་པའི་ཆ་ནས་སློབ་གཉེར་གྱི་ཐོག་ལ་ང་ཚོ་དགོངས་པ་ག་འདྲ་ཞིག་བཞེས་དགོས་ཀྱི་ཡོད་མེད་དེ་གལ་ཆེན་པོ་རེད། དེ་གལ་ཆེན་པོ་ཆགས་རེད། སློབ་གཉེར་ཟེར་མཁན་དེ་རང་འགུལ་ཡིན་གཅིག་མིན་གཅིག་དགོས་རེད། དཔེར་ན་དྲང་པོ་བཤད་ན་ངས་ང་རང་དཔེ་ཅིག་བཞག་རེད་བ། ང་འབྲས་སྤུངས་སླེབས་ཚར་བའི་རྗེས་ལ་ཕལ་ཆེར་སེམས་བསྐྱེད་འཛིན་གྲྭ་ཕལ་ཆེར་སེམས་བསྐྱེད་འཛིན་གྲྭ་ཟེར་དུས་སྐབས་ལ་ཕལ་ཆེར་ང་ལོ་19་ཙམ་ཡིན་གྱི་རེད་ད། དེ་འདྲའི་གི་ཐོག་ལ་ང་རང་གི་ཤག་དགེ་རྒན། ད་རྒན་པ་དེ་ཚོ་ཤེས་ཀྱི་ཡོད་རེད་བ། ངའི་ཤག་གི་ང་རང་ཨ་ཞང་རྒན་གསུམ་འདྲ་ཞིག་ཕ་ཡུལ་ཕེབས་རེད་བ། དེ་ནས་བཟུང་སྟེ་ལོ་19་ཟེར་དུས་སྤུ་གུ་ཆུང་ཆུང་རེད་བ། འདི་ནི་སྐབས་སུ་ལ། དེ་ནས་བཟུང་སྟེ་ཁྱོད་རང་ག་རེ་ཟེར་ཞོགས་ཀས་ཡར་ལངས་ཤོག་དགོང་དག་མར་ཉལ་ཤོག་ཨ་ནི་དཔེ་ཆ་ལྟ་ཤོག་ལས་ཀ་འདི་བྱེད་ནི་མི་གཅིག་སུ་གཅིག་མི་གཅིག་མེད་དམ། ད་སྤྲེའུ་རྒན་གེ་སར་རིན་པོ་ཆེ་རྒན་དར་མའི་མདུན་ལ་དཔེ་ཆ་གཅིག་ཁྲིད་ག་འགྲོ་གི་ཡོད་རེད། ཨ་ནི་རྒན་རིན་པོ་ཆེ་རྒན་དཔལ་ལྡན་གྲགས་པའི་མདུན་ལ་དཔེ་ཆ་གཅིག་ཁྲིད་ག་འགྲོ་གི་ཡོད་རེད། རྒན་མཐུ་སྟོབས་རྒན་རིན་པོ་ཆེ་རྒན་མཐུ་སྟོབས་མདུན་ལ་མཁན་ཟུར་རིན་པོ་ཆེ་རྒན་མཐུ་སྟོབས་མདུན་ལ་དཔེ་ཆ་ཁྲིད་ག་འགྲོ་གི་ཡོད་རེད། དེ་ན་གཟའ་འཁོར་གཅིག་ལ་ཐེངས་མ་གཉིས་ཙམ་ཅིག་དེ་མ་གཏོགས་ཉིན་ཞག་ཕྱོགས་གཅིག་ལ་ཁྱོད་རང་འདི་འདྲ་འདི་འདྲ་བྱས་ཟེར་ནས་བླང་དོར་ཁོ་རང་གནང་ཡག་གི་དུས་ཚོད་ཁོ་རང་ཡོད་མ་རེད་ད། དགེ་ཕྲུག་མང་པོ་ཡོད་རེད་བ། དམིགས་བསལ་གྱི་ཅིག་ཤག་དེ་ནི་མེད། ཡིན་ན་ཡང་ཅིག་སོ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 འི་བསམ་བློ་བཏང་ནས། ད་སྐད་ཆ་དྲང་པོ་བཤད་ན་ད་ལྟ་ཤེས་ལྡན་སློབ་ནས་ཅིག་ལྟ་དེ་རེད་ད། ཤེས་ལྡན་སློབ་ནས་ཡང་ཅིག་ལྟ་དེ། སོ་སོའི་དངོས་གནས་སྙིང་ཤ་པ་ན་ཅིག་དཔེ་ཆ་དེ་ཤེས་མི་འདུག་ང་རྗེས་མ་འདི་འདྲ་ཞིག་ཆགས་རོགས་བྱས་ན་སོ་སོ་གིས་སླེབས་མི་འདུག་ཡིན་ན་ཡང་དཔེ་ཆ་གི་ཐོག་ལ་དངོས་གནས་དྲང་གནས་དཀའ་ལས་རྒྱག་པའི་དཀོན་མཆོག་གསུམ་དངོས་གནས་ཡག་ཅིག་ལྟ་དེ་དཀའ་ལས་ད་དཔེ་སེམས་ནང་ལ་འགྱོད་པ་མེད་སོ་སོ་ལ་ཅིག་དཔེ་ཆ་དེ་འདྲ་ལྟ་ཡི་ད། སེམས་པའི་ནང་ལ་དེ་དཔེ་ཆ་མ་ལྟ་སོ་སོ་བསམ་བློ་ཅིག་ལ་མེད་ད་འཛིན་སྐྱོར་སྦྱོང་ཡིན་ན་འདྲ། ག་སོ་དཔེ་ཆ་ལྟ་སྟངས་དང་ཉི་མ་གཅིག་ལ་དཔེ་ཆ་དེ་ང་གཅིག་པོ་གས་མ་རེད། ཀ་དེ་དེ་ཚང་མ་དངོས་གནས་སློབ་གཉེར་གྱི་མཐུན་རྐྱེན་དཔེ་མི་སྲིད་པ་སྐྱོ་བོ་ཆགས་བསྡད་པ་རེད། ད་འདི་འདྲ་ད་ལྟ་ང་ཚོ་ཁྱོད་རང་ཚོ་སློབ་གཉེར་གྱི་ཆ་རྐྱེན་ཡོད་བསྡད་པའི་གི་དེ་ནས་སློབ་གཉེར་གྱི་དུམ་བུ་གཅིག་ལ་ཕན་པའི་དུམ་བུ་གཅིག་ཡོད་ཀྱི་མ་རེད་ད། དཔེ་མི་སྲིད་པ་སྐྱོ་པོ་བཞུགས་ས་སྐྱོ་བོ་རེད། དེ་ནས་དཔེ་ཁོར་ཡུག་སྐྱོ་བོ་རེད། ཀ་དེ་དེ་ཚང་མ་ཁྱོད་རང་ཚོ་སེམས་ནང་ཆེན་པོ་རེད་དངོས་གནས། ང་ཚོ་ཀ་དེ་དེ་ཚང་མ་ཡོད་དུས་ཚང་མ་ཁོར་ཡུག་ཏུ་དེ་འདྲ་ཡོད་མ་རེད། དཔེ་ཤ་ཏོག་ཏོག་འདྲ་པོ་ཅིག་ཡོད་རེད། དཔེ་མི་སྲིད་པ་སྐྱོ་པོ་རེད། ད་དེ་སེམས་ནང་འདྲ་པོ་ཅིག་ཁོར་ཡུག་ཁོ་པ་བཞག་ས་ཡོད་འདྲ་པོ་ཆགས་རེད། དེ་འདྲ་རེད། ཁོར་ཡུག་སྐྱོ་པོ་རེད། ཨ་རི་པས་དེ་གསང་ཆེན་འདྲ་བོ་ཞིག་འགྲོ་དགོས་ན་ང་སྔོན་མ་བསྡད་ས་དེ་འགན་ཁུར་ཡོད་རེད། འགན་ཁུར་ཁྲིད་ཀྱི་ཡོད་རེད། གསང་ཆེན་འདྲ་བོ་ཞིག་འགྲོ་ས་མི་ནི་མ་ཞིག་དེ་ད་ལྟ་མི་གི་རྒས་གསོ་ཚོ་དེ་བ་མ་ཁྱི་མ་བཏང་འགྲོ་དགོས་ད་དུས་ཐུང་ག་ཚོད་ཡོད་རེད། ཡག་ག་ལ། ཁྱི་དེ་ཚོ་གང་འདི་འདྲ་བྱས་ནས་གར་ས་དེ་བློ་ཡ་ཆེ་བ་དེ་རེད། ད་དེ་ནི་འབུ་ཤི་ཤི་དེ་དཔེ་ཡོད་རེད། སྔོན་མ་གསང་སྤྱོད་ཡོད་མཁན་མང་ཆེ་བ་དེ་གདོང་པ་ལ་འབུ་ཏོ་དེ་ཡ་དང་དེ་ནི་རྐང་པ་ལག་པ་དེ་ཚོ་ལ་འབུ་ཏོ། ད་འབུ་ཏོ་དེ་ཡ་དེ་དེ་ཁོ་སྔོན་འགྲོ་ཆ་ཚང་འདྲ་བ་ཅིག་རེད། ད་གསར་པ་ཅིག་རེད། ལོ་ཙཱ་བ་འདི་གསར་པ་རེད་འདུག་དེང་སང་དེ་འདྲ་མི་འདུག་སླེབས་ས་དེ་ནི་དཔེ་གཙང་མ། ཨ་ནི། དེང་སང་ལུས་ལས་ཀྱི་ཁོ་ལོ་ཁ་ཤས་འགྲོ་སྲིད་ས་རེད། སོ་སོ་འདྲ་བོ་དེ་འདྲའི་གི་སྣང་བ་སླེབས་ཀྱི་འདུག་སྔོན་མ་ཡིན་དེ་འདྲ་ཡོད་མ་རེད། མཐུན་རྐྱེན་སྐྱོ་བོ་ཡོད་རེད། ཡིན་ན་ཡང་དཔེ་ཆ་སློབ་གཉེར་དཔེ་ཡག་པོ་བྱེད་ཀྱི་རེད། མཐུན་རྐྱེན་སྐྱོ་བོ་ཡོད་ན་ཡང་དཔེ་ཆ་སློབ་གཉེར་ཞེ་པོ་ཤུགས་ཆེན་པོ་བྱེད་ཀྱི་རེད། དེ་རེད། དེ་འདྲ་ཡིན་ཙང་ནི་དེ་གི་ད་མཐུན་རྐྱེན་དུ་བཀའ་དྲིན་ལ་བརྟེན་ནས་རེད་བ། དེ་ནི་བཀའ་དེ་ཙམ་ང་ཚོ་རྟགས་ཡག་ག་ཅིག་ལ་དཔེ་སོ་སོ་གི་དཔེ་ཆ་ཁྲིད་ས་ཡོད་དགེ་རྒན་རྩ་ཆེན་པོ་མང་པོའི་མདུན་ལ་དཔེ་ཁྲིད་བྱེད་ཡ་གོ་སྐབས་བྱུང་བ་རེད་བ། དེ་འདྲའི་མཐུ་དང་ནུས་པ་ལ་བརྟེན་ནས་ད་ད་ལྟའི་གནས་སྐབས་འདྲ་བོ་བྱས་ན་དཔེར་ན་གདན་ས་གསུམ་ག་བ་ཡིན་ན་ཡང་དཔེ་དེ་གདན་ས་ནང་ནས་རྐང་འཛིན་མཁན་འདྲ་བོ་དེ་བཀའ་དེ་དུས་ཚང་པ་གི་དཔེ་ཆ་ཡག་པོ་བཟོ་རེད་འདུག་རེད་བ། ད་ལྟའི་གནས་སྐབས་ཁྱོད་རང་ཚོ་ཡི་སྐྱིད་པ་རེད། མ་འོངས་པ་ཡིན་ན་ཡང་སོ་སོའི་དཔེ་རེད་བ། ད་མི་ཐོག་མི་གི་ཤེས་ཚོད་ལོ་ལེན་བྱས་ནས་འགྲོ་དགོས་རེད་བ། འགྲོ་དགོས་དུས་ཙ་ནི་གང་ལྟར་ཁྱོད་ཨ་ཙི་ད་ཉི་མ་གཅིག་དཔེ་ཆ་དེ་སྤུས་དག་པོ་ལྟ་དགོས་རེད། དཔེ་ཆ་དེ་སྤུས་དག་པོ་ལྟ་དགོས། ད་ཁྱོད་རང་ཚོ་བོད་ནས་ཕེབས་མཁན་དེ་འདྲས་ཡིན་ན་ནང་མི་དེ་ཚོ་གི་ཞོགས་ཀས་ཡར་ལངས་ནས་མཆོད་གཤོམ་འགྲོ་དུས་སྨོན་ལམ་དེ་རྒྱག་དེར་ད་ངའི་བུ་དེ་ཡག་པོ་ཅིག་ཆགས་རོགས་བྱས་ན་ཟེར། མི་གཅིག་ཏུ་སྐད་ཆ་བཤད་དུས་སྐབས་ལ་ང་རྒྱ་གར་ལ་བུ་གཅིག་ཡོད་ད། དཔེ་ཆ་སྤུས་དག་པོ་ལྟ་གི་ཡོད་ད། དེ་འདྲའི་སྐད་ཆ་བཤད་དུས་ཡོད་ད། ཅིག་དུས་འཁོར་འདྲ་བོ་ཅིག་སྐོར་ཁ་ཅིག་མ་འདུག་ན་ཡང་གསོལ་འདེབས་སྨོན་ལམ་དེ་བུར་བྱེད་དགོས་རེད་ད། ཕ་ཡུལ་ནས་དེ་འདྲའི་རེ་བ་རྒྱག་གི་ཡོད་རེད་བ། དེ་ནང་བཞིན་ཕྱོགས་གཞན་པ་གཅིག་པ་རེད་འདུག་བ། ལ་དྭགས་མི་ཡུལ་དུ་བ་གཅིག་པ་རེད། དེ་འདྲའི་རེ་བ་རྒྱག་དུས་སྐབས་ལ་ང་ཚོ་འདི་བ་དཔེ་ཆ་ཕྱི་ནས་མ་ལྟ་བ་བྱས་ནས་ཁྲེལ་ཏོ་ཁྲག་ཨ་ནི་ཁྱི་གང་ཅིག་བལྟས་ས་ནས་ཆགས་སོང་ན་ཨ་ནི་རྗེས་མ་ཡར་འཐེན་དུས་སྐབས་ལ་གང་འདྲ་རེད་ད། རྡོག་རྡོག་ནག་ཆགས་ནས་ཕ་ཡུལ་འགྲོ་བ་ཡིན་ན་རྗེས་མ་གདོང་པ་གང་འདྲ་བསྟན་ལ། སོ་སོའི་གི་དཔེ་དེ་གཉེན་ཉེ་དུ་ཕ་མ་སྤུན་མཆེད་དེ་ཚོ་ལ་ལ་དྭགས་མ་རེད་ཨ་ལས། གནས་ཚུལ་ཆུང་ཆུང་ཅིག་གི་ཐོག་ནས་བསམ་བློ་བཏང་ན་དེ་འདྲ་རེད་བ་ད། ཆེན་པོ་དང་ད་སོ་སོའི་མི་ཚེ་ཁོ་རང་འཕྲོ་བརླག་བཏང་བ་ད། དེ་རག་གི་ཤེས་ཡོན་མེད་མཁན་ནང་པའི་གི་དེ་ནས་འདི་ག་ས་ནང་བསྟན་ཁུངས་མི་ཆོད་མཁན། ཨ་ནི་དེ་མེད་ན་ཨ་ནི་རྗེས་མ་ཕ་ཡུལ་འདྲ་བོ་ཞིག་འགྲོ་སོང་ན་འགྲོ་ཆོས་གཏོང་སོང་གཏོང་ཤེས་མེད་པ། རྒན་པ་ནི་འགྲོ་ཆོས་ལབ་གི་མ་རེད་བ། ཁྱི་གང་མེད་ནས་རྡོག་རྡོག་ནག་ཆགས་སོང་ན་ཨ་ནི་འགྲིག་གི་མ་རེད་བ། དྲང་པོ་བཤད་ན་འདི་མི་ཚེ་གཅིག་ས་རེད་མི་འདུག་བ་ད། ང་ཚོ་སློབ་གྲྭ་འདྲ་བོ་ཅིག་སོང་ན་འཁོར་དགོས་འདུག་རེད་བ། འོ་དེ་འདྲ་ཡིན་དུས་ད་དཔེ་ཆ་སློབ་གཉེར་དེ་ཨང་དང་པོ་བཞག་དགོས་རེད། རྣམ་པ་ཚོ་ལ་ཞུ་ཡ་དེ། ཨ་ནི་རྣམ་པ་ཚོ་རྒན་པ་ཆགས་འདུག་རྒན་པ་ཆགས་དུས་ཙམ་དེ་འདྲའི་ཞུ་དགོས་ཀྱི་མ་རེད། སོ་སོ་གི་ཁ་པར་འདྲ་བོ་དེ་ཚོ་སྟངས་འཛིན་ཡག་པོ་བྱེད་དགོས་རེད་བ། ཁ་པར་འདྲ་བོ་དེ་ཚོ་ལྟ་ཡ་དེ་སྟངས་འཛིན་བྱེད་ཐུབ་དགོས་འདུག་ད་ང་ཚོ་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་ཚུལ་གྱི་ཐོག་ནས་ཞུས་པ་ཡིན་ན། ཁ་པར་ཟེར་མཁན་དེ་ད་ནི་དཔེ་སྟབས་བདེ་པོ་ཆགས། འབྲེལ་བ་བྱེད་ས་སྟབས་བདེ་པོ་ཆགས། ལས་ཀ་ཡོངས་སུ་རྫོགས་པ་དེ་དེ་ནས་བྱེད་ཐུབ་ཆགས་རེད་བ། མ་གཏོགས་ནང་བསྟན་ལ་བསམ་བློ་གཏོང་ན་ད་དེ་དུག་དངོས་གནས་དེ་རེད། དུག་དུག་ཆེན་དེ་རེད། ད་དེ་ག་ཟེ་ཟེ་ཅིག་རྐྱེན་བཟོ་ཡོད་རེད། དཀོན་མཆོག་གསུམ། དེ་དེ་སེམས་འཕྲོ་བརླག་བཏང་སྐྱིད་པོ་རེད་མི་འདུག་དཔེ་ཁོ་རང་མི་གི་མི་ཚེ་ཁོ་རང་ལ་དཔེ་ད་འགྱུར་བ་བཏང་དགོས་རེད་ད། ངས་ཚ་དཔེ་ཆ་ལེན་མཁན་དེ་ཚོ་གང་ག་ཞོགས་ཀས་ཆུ་ཚོད་7་པ་ནས་དཔེ་ཆ་ལེན་དུས་སྐབས་ལ་ཨུ་འདྲ་རེད་ད། མིག་ཕན་འདྲ་བྱས་ནས། ཡང་མིན་ན་ངས་ང་རང་སོང་དུས་དང་མཚན་གུང་ད་དེ་དགེ་རྒན་དེ་ཚོ་སྟངས་འཛིན་ཡག་པོ་མ་བྱས་ཡ་བྱས་ནས་ཁ་པར་འདྲ་བོ་ཅིག་ལག་པ་རུ་བཞག་བསྡད་ཟེར་དྲན། ཨ་ནི་མཚན་ལ་མ་གཉིད་སྒོ་མ་རྒྱབ་ད། སང་ཉིན་ཞོགས་ཀས་ཉིན་གུང་ངས་དཔེ་ཁྲིད་བྱེད་ཀྱི་ཡོད། དགེ་རྒན་གཞན་པ་ཚོས་བྱེད་དགོས་པ་མ་རེད། ཉིན་གུང་ལྟོ་བ་ཟེར་རེད། མི་ཚང་མ་གཉིད་ཁུག་ཡ་དེ་ཟེར་བ། གཉིད་ཤོག་ཏོག་ཙམ་རྒྱག་ན་ཡིན་པ་ཆགས་ཤག་ཞོགས་ཀས་ཆུ་ཚོད་7་པ་ནས་གཉིད་ཤོག་ག་ཅིག་རྒྱག་ད། ད་དེ་གི་དཔེ་དེ་ཉི་མ་གཅིག་གི་ཤུགས་རྐྱེན་བཟོ་དགོས་རེད་བ། ད་དཔེ་ཆ་གང་ཅིར་ལྟ་ས་རེད་པས། དཔེ་ཆའི་སླེབས་འོང་དུས་ནས་དཔེ་མི་དེ་ཚོ་གདོང་མ་མཐོང་འོང་དུས་ནས་དཔེ་དཔེ་ཆ་བཤད་ཡག་གི་ཐོག་ལ་དཔེ་སེམས་ཤུགས་ཆག་ཡོང་། ད་མ་དཔེ་ཆ་གི་དཔེ་ཆ་གི་དོན་དག་ཅིག་བཤད་པ་ཡིན་ན་ད་ཁོང་ཚོ་ཨ་མཆོག་ནང་མ་ཅིག་འཛུལ་གི་རེད་པས། སེམས་ཅིག་འཇགས་གི་རེད་པས། དཔེ་འདྲ་བྱས་ནས་གཟབ་གཟབ་ཞིག་བྱེད་དགོས་ད། རིགས་གཅིག་ནས་དཔེ་དེ་ནི་མགོ་མ་ལྷུང་ཙང་ཞོགས་ཀས་ནས། ལྟད་མོ་མར་འབྲི་འོང་དུས་དེ་འདྲ་རེད་ད། ཁྱོད་ཚོ་སྐར་མ་ཞིག་ཡོང་བ་རེད་ད། ཁྱོད་ཚོ་དངོས་གནས་ཅིག་ག་རེ་ཟེར་དགོས་རེད། སྔོན་མ་ཕེབས་དུས་ཐུབ་པ་ཡིན་ན་ང་ཚོ་དགེ་རྒན་གཉིས་ནས་བསམ་བློ་བཏང་པ་ཡིན་ན་ཡང་། མ་ཅིག་བཤད་བཞག་ན་གོ་གི་མ་རེད། སོ་སོ་སྣང་བ་དེ་འཁོར་མ་མྱོང་ད། སོ་སོ་ལ་བཤད་ཁྲིད་ཅིག་ཡོད་ན་མ་ཅིག་བཤད་བཞག་ན་འདི་ཚོ་གོ་གི་མ་རེད་ཟེར་སྣང་བ་དེ་ཅིག་འཁོར་མ་མྱོང་། ཀུན་སྤྱོད་འཁོར་མ་མྱོང་། ད་དེ་ཚོ་དེ་འདྲ་མི་འདུག་ད། དུམ་བུ་འདྲ་ཞིག་བཏོན་ནས་ད་འདི་ག་བཤད་བཞག་ན་ནི་ཁོང་ཁྲོ་ཏག་ཏག་ད་དེ་བཞག་ན་ཡག་གི་རེད་མ་གཏོགས་ཅིག་རེད་བ། དེ་གཞི་ཁུལ་དེ་བཤད་ན་མགོ་འཁྲུལ་འགྲོ་རེད་ཟེར་བ་དེ་འདྲའི་ཚོང་ལས་ཚར་ད། དེ་མ་མང་འདྲིས་ནས། གནད་དོན་དེ་འདྲའི་ཆེན་པོ་སླེབས་ཡོད་རེད་ད། ཨ་ནི་གཟབ་གཟབ་བྱེད་དགོས་ས་ར་ཚང་མས། འོ་དེ་འདྲའི་ཅིག་ད། ཞོར་ཞུ་ཡ་དེ་འདྲའི་ཅིག་ཡིན་རེད་བ། ཞོར་ཞུ་ཡ་དེ་འདྲའི་འདྲ་པོ་ཅིག་ཡིན། དེ་ནས་ད་དེ་ཡིན་ཆེད་དེ། ད་ངའི་སྐད་ཆ་དེ་དེ་རིང་དུས་ཚོད་རིང་པོ་ཡོད་དུས་སྐབས་ལ། ང་རང་གི་ཁ་ས་ཁ་ཉིན་བསམ་བློ་བཏང་སྟེ། འདི་བའི་བསླབ་བྱ་ལོ་མང་པོ་ཁྲིད་ཚར་བ། ན་ནིང་ཁྲིད་ཡ་ཡི་ད་ག་རང་རེད་བ། ད་ལོ་ཁྲིད་ཡ་ཡི་ད་ག་རང་རེད། གཅིག་པ་རེད། དགེ་རྒན་གཞན་མི་དེ་ནི་ཁྱོད་ཚོ་ཁྲིད་ཚར་རེད། དེ་ཅི་སེ་ལ་ཅིག་འཇགས་རྒྱུ་ཡོད་ན་འཇགས་རེད་ཡ་ཡི་དུས་ཚོད་ཅིག་རེད། དེ་ལས་ནི་ང་ཚོ་ཅིག་རེད་བ། ད་འདི་སྐད་ཆ་དེ་ད་ནི་ཞུ་གི་སྐད་ཆ་རྒྱས་བཤད་གཉིས་ཀྱི་ཐོག་ལ་ཏོག་ཙམ་བཤད་པ་ཡིན་ན། ཏོག་ཙམ་ཅིག་ཁྱོད་ཚོ་གི་སེམས་ནང་ལ་ཕན་ཐོགས་འདྲ་བོ་ཆུང་ཆུང་ཅིག་ཆགས་རོགས་བྱས་སོང་ན། ཨ་ནི་དེ་ཏོག་ཙམ་ཕན་ཐོགས་ཆེ་བ་མིན་འགྲོ་འདྲ། སེམས་ལ་ཏོག་ཙམ་འཇགས་རོགས་བྱས། དེ་ཕན་ཐོགས་ཆེ་བ་མིན་འགྲོ་འདྲ་བོ་སོ་སོ་བསམ་བློ་བཏང་ནས་དེ་ཞུས་པ་ཡིན། དེ་ནས་དེ་གཅིག་བྱས། དེ་ནས་ངས་འདི་ནང་དེ་གཅིག་ཞུ་དགོས་འདུག་ད། འདུལ་བའི་བསླབ་བྱ་ང་ཚོ་རྗེ་ཙོང་ཁ་པ་འདི་གི་གོང་ས་སྐྱབས་མགོན་ཆེན་པོས་མཛད་པའི་དགེ་སློང་གི་བསླབ་བྱ་མཐོང་བྱ་ལོང་། འདི་ནང་ལ་ད་དང་པོ་སྐོར་ལ་འཆད་ཁྲིད་དེ་དཔེ་སྙིང་རྗེ་པོ་འདུག་ཨོཾ་སྭ་སྟི། ཁྱེད་ཀྱི་ཉོན་མོངས་འགྲོ་བའི་མུན། གདུང་སེལ་ཟླ་བ་བདུད་རྩི་མཛད། མི་ཉམས་རྟ་མཆོག་ལྷ་ཡི་ལམ། གང་ཐོབ་དེ་ལ་ཕྱག་འཚལ་ལོ། ཉོན་མོངས་ཟུག་རྔུ་སེལ་བའི་སྨན། ཉིན་བྱེད་དྲི་བཞོན་ལྟ་བུར་ཕུལ། སོ་སོར་ཐར་གྱི་བྱ་བ་ཡི། བསླབ་བྱ་མདོ་ཙམ་འདི་ན་གྲོལ་གསུངས་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དངོས་སུ་འདུལ་བའི་སྐོར་ཕྱག་དྲུག་པའི་བཀའ་རྩོམ་མཛད་ཡག་གི་དཔེ་ཆ་མང་པོ་ཡོད་མ་རེད། འདི་གཅིག་འདི་དངོས་གནས་སྐྱབས་མགོན་ཆེན་པོ་ཁོ་རང་གི་ཕྱག་གི་ཕྱག